ཅོག་དེ་ང་ཚོའི་ཡིད་སྨོན་དེ་ཡག་རྩི་ཤིང་ནང་ལོགས་ནས་ཡིད་སྨོན་དེ་ཡག་པོ་ཞེ་དྲག་སྐྱེས་མི་འདུག་ཨ། སྐྱེས་མི་འདུག་མ་རེད། ག་རེ་ལབ་དགོས་རེད། ཡག་པོ་ཞེ་དྲག་བརྩིས་མི་འདུག་ཅིག་ད་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་མི་རྒན་པ་དེ་ཚོས་ལབ་ཡི་འདུག་ཕ་མ་དཔེར་ན། ཕ་མ་ཡག་པོ་ཅིག་ལ་སྤུ་གུ་མཁྲེགས་པོ་ཞེ་པོ་ཅིག་སྐྱེས་པ་ཡིན་ན། ཨ་ནི་ཕ་ཙན་དན་སྡོང་པོ་ལ་བུ་ཡིད་སྨོན་དགོས་ཟེར་འདྲ་བོ་ཅིག་སྐྱེས་འདུག་ལབ་བྱས། མི་རྒན་པ་དེ་ཚོས་དེ་འདྲ་ལབ་ཡི་འདུག་འོ་དེ་འདྲ་རེད། ཡིད་སྨོན་དེ་ཡིན་ན། ཡིན་ན་ཡང་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་བ་ག་ས་ལ་སྐྱེས་བསྡད་ཡོད་ཅིག་རེད། འོ་འདི་བྱས། ད་དེ་ནས་པད་མ་དེ་ཡོད་ར། ང་ཚོ་གི་ཕ་སྐད་ལ་ཡིན་ན་པད་ན་ལབ་ཡོད་ར། ད་སྨན་དེ་ཚོ་ནང་ལ་ཡིན་ན་པད་མ་ལབ་ནས་འདུག་པད་མ་དེ་ལ་ད་དཀར་ནག་གཉིས་འདྲ་བོ་ཅིག་ཡོད་ར། པད་དཀར་དང་པད་ནག་ལབ་བྱས་གཉིས་འདུག་ད་ང་ཚོ་ཕ་ཡུལ་ལ་ཡིན་པ་ན་དེ་གཉིས་གཉིས་ཆ་ཡོད་པ་རེད། ཡིན་ནའི་གཉིས་ཆ་ག་རེ་གཅིག་པ་རེད། མེ་ཏོག་དེ་གཉིས་གཅིག་པ་རེད། མེ་ཏོག་སེར་པོ་སྐྱེ་གི་རེད། པད་དཀར་དེ་ཡིན་ན་མེ་ཏོག་སེར་པོ་སྐྱེ་གི་རེད། ཨ་ནི་པད་ནག་དེ་ཡིན་པ་ཡིན་ན་མེ་ཏོག་དེ་ག་འདྲས་ཅིག་འདུག་དེ་ཟིང་སྐྱ་འདྲ་བོ་ཅིག་འདུག་བསམ་སོང་། རྦད་དེ་ཟིང་སྐྱ་རང་། ད་དེ་པད་ནག་དེ་ཁ་སང་གང་ལ་མཐོང་བ་རེད། ད་དེ་ང་ཚོ་ཕ་ཡུལ་ལ་ཡོད་ཡོད་རེད། ཡིན་ནའི། གཙོ་བོ་དེ་ཁོ་རང་གཉིས་ག་རེ་ཁྱད་པར་ཡོད་རེད་ལབ་ཡིན་ན། པད་ནག་དེ་ཡིན་ན་དེ་རོ། རྩ་བ་དེ་ཚོ་ཡར་སྦོམ་པོ་བྱས། ཡལ་ག་དེ་ཚོ་རིང་པོ་བྱས། ཨ་ནི་པད་ནག་དེ་རྩུབ་པོ་ཞེ་པོ་ཅིག་ཡོད་ར། རྩུབ་པོ་ཅིག་བྱས། ཨ་ནི་མདོག་ཡང་ཕར་དེ་ནག་པོ་འདྲ་བོ་ཅིག་མཐོང་བསྡད་ཡོད་རེད། ཨ་ནི་པད་དཀར་དེ་ཡིན་པ་ཡིན་ན་ང་ཚོ་གི་སྤང་རྩྭ་དེ་རིང་པོ་ཡོད་ས་དེ་ལ་སིབ་སིབ་བྱས་ནས་སྐྱེ་གི་རེད། ཁོ་སིབ་སིབ་བྱས་འཇམ་པོ་ཞེ་པོ་ཅིག་ཡོད་རེད། པད་ནག་རྔ་དུས་ཙམ་པ་ལ་ཟུག་ཡ་ཞེ་དྲག་ཡོད་མ་རེད། པད་ནག་ནག་པོ་དེ་ཡིན་པ་ཡིན་ན། རྔ་ཡ་ལ་ནི་ཞེ་པོ་ཞེ་པོ་རྔ་ཐུབ་ཀྱི་མ་རེད། བཅག་དགོས་ཁེལ་གྱི་རེད། ཁོ་ཡལ་ག་རིང་པོ་བྱས་སྦོམ་པོ་བྱས་ནས་སྐྱེས་བསྡད་ཡོད་ར། མཁྲེགས་པོ་བྱས་ནས། ཨ་ནི་པད་དཀར་དེ་ཡིན་པ་ཡིན་ན་ཁོ་རང་སིབ་སིབ་བྱས་ཡལ་ག་དེ་ཚོ་ཕྲ་བོ་བྱས་སྡོང་པོ་ཞེ་པོ་ཞེ་པོ་མེད་པ་དེ་འདྲ་ཡིན་དུས་ཙང་རྔ་ཆོག་ཆོག་འདྲ་བོ་ཅིག་ཡོད་ར། འོ་དེ་འདྲ་ཅིག་ཡོད་རེད། དེ་རེད། ཨ་ནི་མེ་ཏོག་དེ་སེར་པོ་རེད་བ། པད་ནག་གི་མེ་ཏོག་དེ་སེར་པོ་རེད། སྙིང་རྗེ་པོ་ར། ཨ་ནི། ད་དེ་པད་ནག་དེ་ལ་ག་རེ་ཁྱད་ཆོས་ཡོད་རེད་ལབ་ན། པད་ནག་དེ་སྔོ་སྐྱེས་ཚར་སྐབས་སུ་ར་དེ་ཚོས་ཞུ་བ་ཟེར་རེད། ད་དེ་པད་ནག་དེ་ར་དེ་ཚོ་ལ་གཟུགས་པོ་ལ་ཤུགས་སྐྱེད། ར་དེ་ཚོ་མ་རེད། ད་ར་ལུག་དེ་ཚོ་ལ་ཤུགས་སྐྱེད་ཡག་པོ་ཞུ་བ་ཟེར་ད། དེ། པད་ནག་ལ་སྔོ་སྐྱེས་འདུག་ལབ་པ་ཡིན་ན་ནི་གཅིག་ག་སྤྱིར་བཏང་འབྲོག་པ་དེ་ཚོ་ཡིན་པ་ཡིན་ན་རོ། འབྲོག་པ་དེ་ཚོ་ཡིན་པ་ཡིན་ད་རྦད་དེ་འབྲོག་པ་འབྲོག་རྐྱང་དེ་ཚོ་བྱང་ཐང་དེ་ཚོ་ཧ་མ་གོ་ད། ད་ང་ཚོ་བྱང་ནང་ལོགས་ནས་རྦད་དེ་བྱང་ཐང་ལ་ཡིན་འབྲོག་པ་རང་ཡིན་རྒྱུ་དེ་ཚོ་ལ་ཡིན་པ་ཡིན་ན་ཁོ་ཚོ་རྦད་དེ་སྤང་སྤང་རྐྱང་རེད་དོ། དེ་འདྲའི་རྩི་ཤིང་འདྲ་བོ་ཞེ་པོ་ཞེ་པོ་མི་འདུག་ཕར་ཕྱོགས་བྱང་དེ་ནས་ཡར་འགྲོ་དུས་ཙམ་པ་ལ། ང་ཚོ་དོ་ལ་འབྲོག་པ་ཏིས་གཉིས་སུ་ཡོད་ར། ད་ར་ལུག་ཡོད་རྒྱུ་མང་པོ་ཡོད་ར། སྤྱིར་བཏང་འབྲོག་པ་འབྲོག་རྐྱང་མིན་པ་ཞིག་ལ་ར་ལུག་མང་པོ་ཡོད་རྒྱུ་དེ་འདྲ་མང་པོ་ཡོད་ར། དེ་ཚོ་ཡིན་ལེ་ད་གཅིག་ག་ར་ལུག་དེ་ཚོ་ཤེད་སྐྱོ་བོ་ཤུགས་སྐྱོ་བོ་ཆགས། ཨ་ནི་སེམས་ཁྲལ་བྱེད་བསྡད་པའི་སྐབས་སུ་ལ་ཨ་ནི་པད་ནག་ལ་སྔོ་འཐེན་པ་ཡིན་ན་ད་ར་ལུག་དེ་ཚོ་ག་ལ་གང་ཚང་སོང་ཀོ་སོ་ཀོ་ཧྲོང་ཨེ་འདྲ་བོ་ཅིག་རོ། དེ་འདྲ་འདྲ་བོ་ཅིག་བརྩི་གི་རེད། ད་པད་ནག་ལ་སྔོ་སྐྱེ་བ་ཡིན་ན་ད་ཨ་ནི་ད་ར་དེ་ཚོ་ད་ཡ་ག་ལ་བ་རེད། གཟུགས་པོ་དེ་ཡ་གསོ་ཡ་གི་དུས་ཚོད་འདྲ་བོ་ཅིག་དེ་འདྲ་ཅིག་ལ་བརྩིས་རོ། བལ་ཡུལ་གྱི་ད་འདི་འདྲ་བོ་ཅིག་རེད། དཔེར་ན་དེ་དེ་འདྲ་འདྲ་བོ་ཅིག་རེད། པད་དཀར་དེ་དང་པད་ནག་གཉིས་ཁོ་རང་གཉིས་ཁྱད་པར་འདྲ་བོ་ཅིག་བྱས། ད་ང་ཚོ་ཕུར་མོ་དེ་ལ་ཨ་ནི་རིགས། ད་ང་ཚོ་ཕ་ཡུལ་ལ་ཡིན་པ་ན་ཕུར་མོ་དེ་ཕུར་མོ་ལ་རེད་མ་གཏོགས་ཕུར་མོ་དེ་ལ་ང་ཚོ་གི་ཕ་སྐད་ཁ་སྐད་ཡིན་ས་ར་ཕུར་མོ་འདྲ་བོ་ཅིག་ལ། ཨ་ནི་ད་ལྟ་དེ་དག་ཆ་དེ་ཕུར་མོ་རང་རེད་འདུག་ད་དེ་ལ་ཕུར་མོ་དེ་ལ་ཡིན་ན་ད་དབྱེ་བ་གཉིས། ང་ཚོ་ཕ་ཡུལ་ཡིན་ན་དབྱེ་བ་གཉིས་འདྲ་བོ་ཅིག་བཤད་ཡོད་ར། ཕུར་མོ་དེ་ནག་པོ་དང་དཀར་པོ་དེ། ད་ལྟ་སྨན་ནང་ལོགས་ལ་དབྱེ་བ་གསུམ་བཤད་ཡོད་འདུག་ཕུར་མོ་དཀར་པོ་དང་ནག་ཕུར་ག་རེ་ཕུར་དཀར་དང་ཕུར་ནག་ཨ་ནི་ཕུར་སྨུག་ལ་བྱས་གསུམ་སྐོར་བཤད་ཡོད་འདུག་ར། ད་དེ་ཕུར་སྨུག་ལ་དེ་ག་འདྲས་ཅིག་ཡིན་ན་ང་ནི་གང་ཤེས་ཧ་གོ་མ་སོང་། ཇི་ལྟར་སྨན་ནང་ལ་འདུག་བཤད་ཡོད་འདུག་ཨ་ནི་འདི་ཕ་ཡུལ་ལ་ཡིན་པ་ན་ཕུར་མོ་ནག་པོ་དེ་དང་དཀར་པོ་དེ་ཡོད་ར། ད་དེ་ད་ཧ་གོ་ཡོད་ར། ཁོ་རང་ཁ་དོག་ལ་ལྟ་ནས་གོ་ར། ཕུར་མོ་ནག་པོ་སྐྱ་བོ་དེ་འགྲོ་དེ་གི་ཡེ་འགྲོ་ག་རེ་ཟ་གྲ་མ་ཀ་ར་གི་མདོག་འདྲ་བོ་ཅིག་ཡོད་རེད། འོ་འདི་དཀར་པོ་འདི་རེད། གཅིག་དེ་ཡང་ནག་པོ། དེ་པད་ནག་གི་མདོག་འདྲ་བོ་ཅིག་ཡོད་རེད། པད་ནག་སྐམ་པོ་གི་མདོག་རེད། ད་པད་ནག་དེ་གི་བརླན་པ་ཡིན་པའི་སྐབས་སུ་མ་རེད། པད་ནག་སྐམ་མདོག་གི་མདོག་འདྲ་བོ་ཅིག་ཡོད་རེད། འོ་འདི་ཕུར་མོ་དེ་རེད། ད་ཕུར་མོ་དེ་ནི་ད་ཕུར་མོ་དེ་ད་དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་ར། ད་ལྟ་ངས་ཕུར་མོ་དེ་འདི་ལ་རྩི་ཤིང་ནང་ལོགས་ལ་བཏང་བཞག་ཡོད། འོ་ལ་ད་ལྟ་དྲི་བཟང་དེ་ཚོ་ལས་དེ་ཙམ་པ་ཅིག་བཏང་ཕུར་མོ་དེ་དྲི་བཟང་ནང་ལ་ཡང་འགྲོ་གི་རེད། ཕུར་མོ་དེ་དྲི་མ་ཞིམ་པོ་ཞེ་པོ་ཡོད་ར། དྲི་མ་ཞིམ་པོ་ཡོད་རེད། མེ་བཏང་བ་ཡིན་ན་མེ་ཡག་པོ་འབར་གྱི་རེད། ཁོ་མེ་ཡག་པོ་ཟིན་བསྡད་མཁན་དེ་འདྲ་རེད། ཁོ་རང་ལ་ཡང་ཁྱད་ཆོས་དམིགས་བསལ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད་ཕུར་མོ་དེ་ལ། འོ་དེ་གཅིག་བྱས། ནི་ཕུར་མོ་ནག་པོ་དེ་དང་དཀར་པོ་དེ་གཉིས་ཆ་ཡོད་རེད། ད་ཕུར་ནག་ལས་ད་ལྟ་སྨན་ནང་ལོགས་ལ་ཕུར་ནག་ལ་ནི་ག་རེ་ཕུར་སྨུག་ལ་བྱས་གཅིག་སླེབས་འདུག་ད་དེ་ག་འདྲ་ཅིག་ཡིན་ནམ་ངས་ད་ལྟ་ངོས་འཛིན་ཡག་པོ་ཞིག་ཐུབ་མ་སོང་། ཕ་གིའི་པར་ནང་ལོགས་ལ་ད་དེ་ཙམ་པ་ནི་མ་ས་ལ་སྦྱར་བསྡད་རྒྱུ་ཆུང་ཆུང་རེད་ཤག་ཆེན་པོ་མི་འདུག་ཨ་ནི་དེ་གི་ཆུང་ཆུང་དེ་ནི་ང་ལ་ཕ་ཡུལ་ལ་མཐོང་སོང་བསམ་པ་དྲན་པ་ཅི་ཡང་མི་འདུག་ད་ཡོད་ཡོད་ཀྱི་ར། འོ་དེ་འདྲ་རེད་ཤག་ ད་དེ་ནི་ཕང་མ་དེ་ཡོད་ར། ང་ཚོ་གི་ཕང་མ་དེ་ལ་རིགས་དེ་ལ་ཕང་མ་དཀར་པོ་དང་ཕང་མ་ནག་པོ་ལབ་ནས་གཉིས་ཡོད་རེད་རོ། ད་ཕང་མ་དེ་ཡིན་པ་ཡིན་ན་ཨ་ནི་ཕང་མ་དེ་གི་མེ་ཏོག་དེ་དེ་ཅིག་ཡོད་ར། སྔོ་དཀར་ལབ་ནས་རྦད་དེ་སྔོ་དཀར་མིན་པ་བྱས། ཡང་རྦད་དེ་མོ་མེན་མིན་པ་བྱས། ད་ཁོ་རང་གཉིས་འདྲེས་ཡོད་འགྲོ་ཅིག་ཡོད་རེད་ད། སྙིང་རྗེ་བོ་ཅིག་ཡོད་ར། འོ་འདི་རེད། ཨ་ནི་འབྲས་བུ་དེ་ནི་དམར་ནག་འདྲ་བོ་ཅིག་སྐྱེས་ར། ཆུང་ཆུང་ཅིག་སྐྱེས་རེད། ཨ་ནི་ད་ཕང་མ་དེ་གི་ཕང་མ་ནག་པོ་དང་དཀར་པོ་ལབ་ཅིག་ཡོད་ར། འོ་འདི་ཁོ་རང་གཉིས་ཆ་ད་ཁ་དོག་གི་ཆ་ནས་དབྱེ་བ་འདྲ་བོ་ཅིག་རེད། ཞིམ་པོ་ཞེ་པོ་ཁྱད་པར་ཡོད་མ་རེད། ང་ཚོ་གི་ཕང་མ་དེ་ག་རེ་བེད་སྤྱོད་བཏང་གི་རེད་ལབ་ན། ང་ཚོ་ཕ་ཡུལ་ལ་ད་ཕང་མ་དེ་ད་ངེད་ཀྱི་ང་ཚོ་ཕ་ཡུལ་ལ་ཡོད་ད། ང་ཚོ་ཕ་ཡུལ་བྱང་དེ་ལོག་བར་ད་ངས་འོ་དེ་ལ་ད་ཕ་ཡུལ་ནང་ལོགས་ལ་ཕང་མ་དེ་ག་རེ་བེད་སྤྱོད་བཏང་གི་ཡོད་རེད་ལབ་ན་ནི། ད་ལྟ་ཕང་མ་དེ་གི་སྡོང་པོ་དེ་ཚོ་ཡིན་ན་ནི། སྡོང་པོ་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ནི་མེ་ལ་བེད་སྤྱོད་བཏང་གི་ར། གཙོ་བོ་ད་ང་ཚོ་ཕ་ཡུལ་ལ་དེ་ལུགས་སྲོལ་ཅིག་བཏང་ཡག་པོ་འདུག་རི་སྒང་ལ་དང་ད་ལྟ་ཕ་ཡུལ་ལ་ཡོད་དེ་མགྱོགས་པོ་རྩི་ཤིང་དེ་ཚོ་ཞེ་པོ་ཞེ་པོ་བརྐོ་ཡས་དེ་འདྲ་ལུགས་སྲོལ་ཞེ་དྲག་མི་འདུག་ཨ། ཡང་ཁོ་རང་རི་ལ་སྐྱེ་བ་དེ་ག་རེ་སྐྱེ་བ་རེད། སྐམ་པོ་དེ་ཚོ་མ་ཆགས་པའི་སྐབས་སུ། སྐམ་པོ་བེད་སྤྱོད་མ་ཆགས་ནས་བྲུག་བསྡད་པའི་སྐབས་སུ་ཨ་ནི་དེ་བྲུག་ནས་མེ་ལ་བཏང་ཡ་དང་དེ་འདྲ་བེད་སྤྱོད་བཏང་བ་མ་གཏོགས་སྤྱིར་བཏང་བརྐོ་ཡ་གི་ལུགས་སྲོལ་ཞེ་པོ་ཞིག་མི་འདུག་ཨ། དེ་ཡག་པོ་རེད་ཤག་ཨ་ནི་ད་ཕང་མ་དེ་གི་ཆུང་ཆུང་སྐབས་སུ་ར། ཆུང་ཆུང་སྐབས་སུ་ལབ་དགོས་ར། ཆུང་ཆུང་སྐབས་སུ་ཕང་མ་དེ་འདི་ག་རེ་ལབ་དགོས་རེད། ཡང་ཀ་ཁྲ་བོ་ཁྲ་བོ་བྱས། ཨ་ནི་དེ་མཉེན་པོ་མཉེན་པོ་ཡོད་པའི་སྐབས་སུ། ང་ཚོ་གི་བྲུག་ནི་ག་ཅི་ཡོད་ལབ་ན། ལུག་འཚོ་མཁན་དེ་ཚོ་གི་ར་ལུག་འཚོ་མཁན་དེ་ཚོ་གི་བྲུག་བྱས། ཨ་ནི་དེ་བསྡམས་ནས་སྐམ་བཞག་ཨ་ནི་དེ་ཡིན་གཅིག་མིན་གཅིག་རྦད་དེ་སྐམ་པོ་སྐམ་རྐྱང་ཆགས་པ་མ་རེད། དེ་རི་ན་གོང་ཡ་ཆེ་རེད། རི་མ་ཡོད་ར། ད་ར་ལུག་གི་རི་མ་དེ་གོང་དགོས་ར། ར་ལུག་གི་རི་མ་དེ་གོང་ཡ་ཁོ་རང་ལ་ཧྲེ་གོང་འགྲོ་ཅིག་ལབ་ནས་བཟོ་ག་ཆེ་རེད། འོ་དེ་ཡག་པོ་ཆེ་ཡོད་རེད། འོ་འདི་བཟོས་རེད། ཨ་ནི་སྤྱིར་བཏང་ནི་ང་ཚོ་གི་ཁོ་རང་སྐམ་བཞག་ཡ་མ་གཏོགས་མ་རེད། ཁོ་སྐམ་པོ་བེད་སྤྱོད་མེད་པ་ཆགས་ཡིན་ན་ནི་མར་བྲུག་ནི་ནི་མེ་ལ་བེད་ཡོད་རེད་མ་གཏོགས་སྤྱིར་བཏང་བརྐོ་ཡ་ལུགས་སྲོལ་དེ་འདྲ་ནི་ཡོད་མ་རེད་བ། འོ་དེ་འདྲ་ཡོད་མ་རེད། ཨ་ནི་ང་ཚོ་བོད་ཡུལ་ལ་དེ་སྐྱེར་པ་དེ་ཡོད་རེད་ར། ད་སྐྱེར་པ་དེ་འོ་ན་སྐྱེར་པ་ལབ་དེ་ག་རེ་རེད་ལབ་པ་ཡིན་ན། སྐྱེར་པ་དེ་ད་ལྟ་འདི་འདྲ་བོ་ཡོད་རེད། སེ་བ་དང་འདྲ་བོ་ཡོད་རེད། ཡིན་ན་ལོ་མ་འདྲ་ཡི་མ་རེད། ལོ་མ་དེ་ཁོ་མཐུག་པོ་བྱས་ཟུག་ཡས་མེད་རྒྱུ། ཨ་ནི་དེ་འདྲ་རེད། ཡིན་ན་ཡང་ཀ་དེ་ཚོ་ལ་ཁོ་ལ་ཟུག་ཡས་ཏིས་ཏིས་ཡོད་རེད། འོ་འདི་རེད། ད་སྐྱེར་པ་དེ་ཡིན་པ་ཡིན་ན་དེ་གི་སྐྱེར་པ་དེ་མིང་ལ་ཡིན་ན་ནི་སྐྱེར་པ་དེ་དང་ག་རེ་གི་རོ་དེ་འདྲ་བོ་ཡོད་རེད་ལབ་ན། སྐྱེར་པ་གི་བར་ཤིང་དེ་ཟ་བ་དང་ང་ཚོ་གི་འོམ་བུ་ཟ་བ་གཉིས་རོ་དེ་ཚོ་འདྲ་བོ་དཔེ་ཡོད་རེད། ཁོ་རང་གི་རོ་ཟེར་བ་རེད། བྲོ་བ་ཟེར་བ་རེད། ད་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། གཅིག་པ་འདྲ་བོ་ཡོད་རེད། ཨ་ནི་འོན་ཏེ་ད་ལྟ་སྨན་ནང་ལ་ཡིན་པ་ཡིན་ན་འབྲས་བུ་དེ་དང་བར་ཤིང་དེ་བེད་སྤྱོད་བཏང་གི་འདུག་སྐྱེར་པ་དེ་ཚོ་ཡིན་ན་སྨན་ནང་ལ་བར་ཤིང་བེད་སྤྱོད་བཏང་གི་ར། ད་སྐྱེར་པ་དེ་ང་ཚོ་བོད་ལ་ཡོད་རེད། ཡོད་པ་ར་ཁོ་ཡོད་རེད། ཨ་ནི་དེ་གི་འབྲས་བུ་དེ་དམར་ནག་ཅིག་ཡོད་རེད། དམར་ནག་རིལ་རིལ་ཅིག་ཡོད་རེད། ཁོ་གི་འབྲས་བུ་དང་ག་རེ་འབྲས་བུ་འདྲ་བོ་ཡོད་རེད་ལབ་ན། ཚར་པ་གི་འབྲས་བུ་དེ་གཉིས་འདྲ་བོ་ཞེ་པོ་ཡོད་རེད། འདིར་ཚར་པ་གི་འབྲས་བུ་ལ་ཁོ་ཏིས་ཆེ་མདོག་ཁ་བྱས་ཏིས་དམར་ཁ་ལོ་ནག་ནག་ཤས་ཚ་ཡོད་རེད། དམར་པོ་དེ་ལ་སྐྱེར་པ་དེ་བྱས། ཨ་ནི་དེ་ནི་ང་ཚོ་སེ་བ་དེ་ཡོད་ར། ད་སེ་བ་དེ་ལ་ང་ཚོ་ཕ་ཡུལ་ལ་སེ་བ་ལ་ནི་གཅིག་ཁོ་རང་སེ་བ་གཅིག་བཤད་ཡོད་རེད་མ་གཏོགས་སེ་བ་ལ་རིགས་དེ་འདྲའི་སྐད་ཆ་བཤད་ཡོད་མ་ར། ད་སྨན་ནང་ལ་ཡིན་པ་ཡིན་ན་སེ་བ་དེ་ལ་རྟ་སེ་དང་དོམ་སེ་ལ་བྱས་གཉིས་རིགས་གཉིས་བཤད་ཀྱི་འདུག་རྟ་སེ་དང་དོམ་སེ་ལ་ནི་རིགས་གཉིས་བཤད་ཀྱི་འདུག་ཨ་ནི་ད་ལྟ་དེ་ག་རེ་ཟེར། རྟ་སེ་དེ་ཡིན་པ་ཡིན་ན་དེ་རེད་དོ། ལོ་མ་དེ་སིབ་སིབ་བྱས་འཇམ་པོ་རེད་དོ། ཨ་ནི་དེ་ལ་ང་ཚོ་རྒན་ལགས་ཀྱི་ཡིན་ན་དེ་རྟ་གི་ཟེ་བ་ནང་བཞིན་བྱས་འཇམ་པོ་ཡོད་རེད་ལབ་ནས་ཅིག་ཁོང་ཚོ་གི་ཁམས་པ་གི་གཏམ་དཔེ་ཅིག་ཡང་བསྐྱོར་འདུག་དེ་སྐྱོར་གྱི་འདུག་རྒན་ལགས་ང་ནི་དྲན་པ་ད་དེ་ག་ལོག་རེད། གཏམ་དཔེ་དེ་ཚོ་ངེས་འགྲོ་ཅིག་བྱུང་མི་འདུག་གཞན་པ་རྒན་ལགས་དེ་འདྲ་ཞིག་གཏོར་ད་ག་ལོག་རེད་སྐྱོར་གྱི་རེད་རོ། དེ་རྟ་སེ་འགྲོ་དེ་བྱས། ཨ་ནི་འཇམ་པོ་འདུག་ཁོ་འཇམ་པོ་ཞེ་པོ་འདུག་ལོ་མ་དེ་ཟུག་ཡས་དེ་ཡང་ག་དེ་ཚོ་ལ་དེ་ཟུག་ཡས་ཡོད་རེད། དེ་ཡིན་ནའི་ལོ་མ་དེ་དཔེ་འཇམ་པོ་རེད་ཤག་ད་དོམ་སེ་དེ་ཡིན་པ་ཡིན་ན་ཟུག་ཡས་མང་པོ་རེད་དོ། ཁོ་ཟུག་ཡས་དཔེ་མང་པོ་བྱས། ལོ་མ་དེ་ཚོ་ཡང་དེ་འདྲའི་འཇམ་པོ་མེད་པ་རེད། ད་ལོ་མ་སིབ་སིབ་སྒང་ལ་ཡང་ལོ་མ་ཁོ་རང་ལག་པ་ཞུ་ཡོང་ཆང་ས་མེད་སྐྱོ་ཅིག་དེ་འདྲ་རེད་དོ། ད་རྟ་སེ་དེ་ན་ལོ་མ་ཆེན་པོ་བྱས་འཇམ་པོ་འདུག་འོ་འདི་རེད་ཤག་ད་ངས་ད་ལྟ་ང་རང་གི་ད་མྱོང་ཚོར་འདྲ་བོ་ཞིག་བཤད་པ་ཡིན་ན། ཕལ་ཆེར་ང་ཚོ་ཕ་ཡུལ་ཕྱོགས་ལ་ཡོད་པ་དེ་མང་ཆེ་ཤོས་དེ་དོམ་སེ་དེ་མེད་ན་བསམ་པ་ར་ཅིག་དྲན་སོང་། ག་ཅི་ཡིན་ལབ་པ་ཡིན་ན། རྟ་སེ་དེ་ཁ་སང་སྒང་ལ་འབྲས་ལྗོངས་ལ་མཐོང་རེད་བ། རྟ་སེ་དང་དོམ་སེ་གཉིས་ཆ་མཐོང་རེད། མཐོང་དུས་ཙམ་པ་ལ་ང་ཚོ་ཕ་ཡུལ་ལ་ཡོད་པ་དེ་མང་ཆེ་ཤོས་དོམ་སེ་དེ་རེད་ཤག་ད་རྟ་སེ་དེ་རྦད་དེ་མེད་པ་རང་ནི་ཡིན་ས་མ་རེད། ཡོད་ཡིན་ས་རེད། ད་ལྟ་ང་སྐྱེས་ས་ཕ་ཡུལ་ལ་ཡིན་པ་ཡིན་ན་སྤྱིར་བཏང་དེ་སེ་བ་དེ་ས་ང་ཚོ་གི་རི་དེ་འདྲ་ཁ་ཤས་ཅིག་ཡོད་རེད། ཡིན་ནའི་ད་ལྟ་དེ་གི་ངའི་རྟ་སེ་དེ་ས་ཤིང་ རྩི་ཤིང་རྐང་གཅིག་རང་གཅིག་མ་ཞིག་མཐོང་མི་འདུག་འོ་འདི་གཅིག་རང་གཅིག་དེ་ག་པར་འདུག་ཟེར་ན། ང་ཚོ་ཕུ་ནས་ཡར་ར་ལུག་བཏགས་དེ་ཁོ་ཚོ་ཁྱིམ་ཚང་གཅིག་གི་ར་ལུག་བཏགས་ས་ཅིག་ཡོད་རེད། ཁོ་ཚོ་དེ་ན་ཀླུ་འདྲ་བོ་ཅིག་ཡིན་མེད་འགྲོ། དེ་གི་ར་ལུག་བླུག་ས་གི་ལྷས་ར་གི་འགྲམ་ད་ག་རང་ལ་དཀྱིལ་མ་དེ་ལ་དེ་ཅིག་ཡོད་རེད། སེ་བ་ཆེན་པོ་ཅིག་ཡོད་རེད། འོ་འདི་སེ་བ་དེ་གཅིག་པོ་དེ་ལྟ་སེ་རེད་ཤག་གཞན་པ་དང་འདྲ་མི་འདུག་དོམ་སེ་རེད། ང་ཚོ་ཕ་ཡུལ་ལ་འདི་ལ་དབྱེ་བ་འབྱེད་ག་ཕྱིན་ར། ང་ཚོ་གི་འབྲས་བུ་འདི་ལ་གཅིག་པོ་དབྱེ་བ་འབྱེད་ར། ད་ལྟ་སེ་འབྲུ་འདི་ལ། སི་རི་འདི་ལ་ཨ་ནི་ར་སི་དང་ལུག་སི་ལ་ཇ་ཀོ་ཆེ་ཆུང་དང་དམར་ལེབ་འདི་ལ་སྐད་ཆ་བཤད་ག་ཕྱིན་རེད་མ་གཏོགས། ང་ཚོ་གི་ད་ལྟ་འདི་ལོ་མ་དང་ཡང་ག་དང་འདི་གས་འདི་ལ་དབྱེ་བ་འབྱེད་དགོས་མ་ར། ན་སྨན་ནང་ལ་ཡིན་པ་ཡིན་ན་གཙོ་བོ་དེ་ད་ལྟ་ལོ་མ་དེ་ལ་ལྟ་ནས་དབྱེ་བ་འབྱེད་ཀྱི་འདུག་ཁ་དོག་ལ་ཡང་ཡིན་པ་ཡིན་ན་ཡང་ད་ལྟ་ལྟ་སེ་དེ་ཁ་དོག་དེ་དེ་ལྗང་ག་འདྲ་བོ་བྱས། ཨ་ནི་ད་ལྟ་དོམ་སེ་དེ་དེ་ལྗང་ནག་འདྲ་བོ་དེ་འདྲའི་འདྲ་བོ་ཅིག་འདུག་འོ་དེ་ལ་དབྱེ་བ་འབྱེད་ཀྱི་འདུག་ཨ་ནི་སྤྱིར་བཏང་གཙོ་བོ་དེ་ཁོ་རང་གཉིས་ཀྱི་རེག་བྱ་རེད་ཤག་རེག་བྱ། ལྟ་སེ་དེ་འཇམ་པོ་ཞེ་པོ་འདུག་ར། དོམ་སེ་དེ་དེ་འདུག་ཨ་ནི་ངེད་ཀྱི་ད་འོ་དེ་གི་མྱོང་བྱས་ནི་ཕ་ཡུལ་ལ་བསམ་བློ་བཏང་དུས་ཙམ་པ་ལ། ཕ་ཡུལ་ལ་ང་རང་ད་ལྟ་སྐྱེས་ས་ནང་ལོགས་ལ་ལྟ་སེ་དེ་ངས་ཤིང་སྡོང་གཅིག་རང་མ་ཞིག་མཐོང་མི་འདུག་དོམ་སེ་དེ་ནི་ག་བ་ག་ས་འགྲོ་ད་མང་པོ་ཅིག་ཡོད་རེད། སྐྱེས་ས་རི་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ཡོད་རེད། འོ་འདི་རེད་ཤག་ཨ་ནི་འབྲས་བུ་དེ་ཉིས་བརྒྱ་ཟེར་བ་རེད་བ། ཨ་ནི་ང་ཚོ་གི་ལྟ་སེ་དེ་ལ་དེ་གི་ཆད་སྐྱེ་གི་འདུག་ཨ། སི་རི་དེ་ང་ཚོ་གི་ལུག་སི་ལ་ག་ཅིག་ཡོད་དེ་ཡིན་ས་རེད། དེ་སེ་དམར་པོ་དེ་ག་ཙམ་མེད་པ་བྱས་སེ་ཏོག་ཙམ་ཆེན་པོ་ཞིག་སྐྱེ་གི་ཡོད་དེ་བྱས། ཨ་ནི་དོམ་སེ་དེ་ལ་དམར་པོ་དམར་པོ་ཆུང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 ་སྐྱེ་གི་འདུག་འོ་དེ་རེད་ཤག་ཨ་ནི་ད་དེ་ནས་ང་ཚོ་ལ་ཚར་པ་དེ་ཡོད་ར། ད་ལྟ་སེ་དང་དོམ་སེ་ལས་སི་བ་དེ་ཚོ་ད་ང་ཚོ་གི་སྤྱིར་བཏང་ང་ཚོ་ཕ་ཡུལ་ལ་ཁ་རེ་དེ་འབྲས་བུ་དེ་མ་གཏོགས་བེད་སྤྱོད་བཏང་གི་མ་རེད། སྐྱེ་བོ་ཞིག་འབྲས་བུ་དེ་མ་གཏོགས་བེད་སྤྱོད་བཏང་གི་མ་རེད། ཨ་ནི་སྐམ་པོ་ཁོ་རང་སྐམ་པོ་མ་ཆགས་ནས་བསྡད་ཡིན་ན་ནི་ཨ་ནི་དགོན་པའི་ལ་ཕི་ཡ་འགྲོ་གི་རེད་མ་གཏོགས། རྐང་བཙུགས་ནས་དེ་འདྲའི་སི་བ་གཏུབ་མཁན་དང་བཅག་མཁན་དེ་འདྲ་ནི་ཡོད་མ་རེད་བ། ད་ད་རེས་ཁ་སང་ནི་གང་ཞིག་ཉི་མ་ཡིན་ན་ཡོད་མ་རེད། དེ་རེད། ཨ་ནི་ད་ལྟ་དེ་ནི་མང་ལྷས་རྩེ་ཁུལ་དུ་ནི་མང་ང་ཚོ་ལོ་ར་ད་ང་ལ་མྱོང་བ་ཡོད་མ་རེད། འགྲོ་མྱོང་ནི་ད་འགྲོ་འགྲོ་རེད། དེ་ནི་འདི་འདྲའི་རྩ་བས་དེ་གོ་ར་པི་དང་པོ་བྱས་དེ་འདྲ་ནི་ལྟ་ཡ་དེ་འདྲ་གས་ར་ཡོད་མ་རེད། ཨ་ནི་སི་བ་དེ་འདྲ་གས་ཡོད་ཡོད་ས་རེད། ང་རང་འགྲོ་ས་དུ་བ་ལ་ཁ་ཐུག་རྒྱབ་མ་སོང་རོགས། ཡིན་ན་ཡོད་ཡོད་ས་རང་ཉི་མ་ང་ལྷ་ས་དེ་ནི་ཙམ་པ་ལ་ལྷ་རྩེ་ནས་ཡིན་རྒྱུ་གྲོགས་མོ་དེ་ཚོ་གིས་སི་བ་དེ་ཚོ་ཁྱེར་སླེབས་འདུག་དེ་རིང་ཁྱེར་སླེབས་དུས་མོ་ཁོང་ཚོ་ཡོད་དེ་ཁ་ལ་གང་འཚམ་ཆེན་པོ་ཡང་འདུག་དེ་འདྲ་ཁྱེར་སླེབས་འདུག་ད་འོ་དེ་གི་ད་དབྱེ་བ་བསྟན་གྱི་ཡོད་ར། ད་ག་བ་ག་བ་ལ་ཡིན་མིན་ནི་ཚ་ཚ་ལུང་ལུང་ཅིག་ཤེས་མ་སོང་། འོ་དེ་རེད་ཤག་ཨ་ནི་ད་ལྟ་ང་ཚོ་ཕ་ཡུལ་ལ་ཚར་པ་དེ་ཡོད་ར། ད་ཚར་པ་དེ་ད་སྔོན་མ་ཞུས་ཟིན་པ་རེད། མི་ནི་ཡ་ཡང་ཀ་ནས་བྱས་ཚང་མ་སྡོང་པོ་ནས་བྱས་ཚང་མ་ནག་ཤུགས་རེ་བ་ཞིག་ཡོད་ར། ནག་ཤུགས་རེད། ལོ་མ་དེ་ཡང་ལྗང་ནག་དེ་ཆུང་ཆུང་ཡིན་པ་ཞིག་ལ་ལྗང་ནག་མཐུག་པོ་རོ་ཞིག་བྱས་ལོ་མ་དེ། འབྲས་བུ་དེ་དམར་པོ་དམར་ནག་རོ་ཞིག་ཡོད་རེད། སི་རི་ལས་ཆུང་བ་ཡོད་རེད་བས་དེ། འོ་དེ་འདྲ་རེད། ཨ་ནི་སི་རི་ལས་ཆུང་ང་སི་རི་ལས་རི་རི་ཚ། སི་རི་གི་རྩེ་ལ་ཁ་ཕྱེ་ས་འགྲོ་དེ་ལ་སྤུ་མང་པོ་ཡོད། ཁོ་ལ་དེ་འདྲ་ཡོད་མ་རེད། གང་ཆུང་ཆུང་ནག་རེ་འགྲོ་ཞིག་ཡོད་རེད། འོ་དེ་རེད། ད་ཚར་པ་དེ་ང་ཚོ་གི་ག་རེ་བེད་སྤྱོད་བཏང་གི་ཡོད་རེད་ལབ་ན་རོ། ད་ཚར་པ་དེ་སྤྱིར་བཏང་བེད་སྤྱོད་མང་པོ་བཏང་གི་རོ། ཚར་པ་བཙོང་མཁན་ལ་ནི་སླེབས་ཀྱི་ཡོད། ཨ་ནི་ང་ཚོ་འགྲོ་ཡིན་ན་ནི་ཕ་ཡུལ་ལ་ཡང་ཚར་པ་མང་པོ་ཡོད་རེད། གང་ལ་ཡིན་ན་ལྐོག་དེ་འདྲས་ནི་ལྐོག་མཐོང་མྱོང་མེད། ལྐོག་ཆོག་གི་མེད་ཡིན་ན་ཅིག་ཡིན་ས་རེད། ཏུ་བ་དེ་འདྲ་ཁས་མཐོང་མྱོང་མེད་རོ། ཨ་ནི་ཚར་པ་དེ་ལ་དེ་བཟོ་གི་རེད། ད་ང་ཚོ་གི་ཚར་པ་དེ་ཁྱེད་ཚོ་དེ་འདྲ་མང་པོ་བཟོ་གི་རེད། ཁྱེད་ཚོ་ད་ལྟ་ང་ཚོ་གི་བོང་གུ་གི་སྒ་ཅིག་ཡོད། བོང་གུ་གི་སྒ་དེ་ལ་སྒ་ཡ་རུ་དང་མ་རུ་བྱས། དེ་གི་པ་རུ་དེ་ལ་བཏང་ཡ་བྱས་ཡོད། ད་དེ་མིང་དྲན་པ་བྱས་སོང་། དེ་ཚར་པ་གི་བཟོ་གི་ར། དེ་གི་པ་རུ་དེ་ལ་ཕར་ཕྱོགས་ཕྱོགས་ལ་གཅིག་ཚུར་ཕྱོགས་ང་ལ་གཅིག་བྱས་དུས་སུ་ཡ་གཉིས་བཏང་གི་རོ། སྐེད་པ་དེ་ལ། འོ་དེ་ཚར་པ་གི་བཟོ་གི་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་གི་རྒྱབ་རུ་ཡོད། གཡུག་བྱེད་དུས་ཙམ་པ་རྒྱབ་རུ། དེ་རྒྱབ་རུ་ལབ་ན་ཕལ་ཆེར་ཚང་མ་སྐད་གཅིག་པ་ཡིན་ན་ང་ཚོ་གང་བཞག་དགོས་མ་སོང་། འོ་ཡོ་རེ་གཡུག་བྱེད་དུས་ཙམ་པ་ལ་ཡོ་ཡ་ཆ་རེ་ཅིག་ཡོད། འོ་དེ་གི་སོ་དེ་ཚོ་ཚང་མ་དེ་གི་བཟོ་གི་རེད། ག་རེ་ཚར་པ་གི་བཟོ་གི་རེད། དང་པོ་ཚར་པ་པགས་པ་རོབ་ཙམ་ཤི། ཨ་ནི་ཁོ་ལ་རྣོ་འགྲོ། ཟུར་གཅིག་ལ་རྣོ་འགྲོ་དེ་བཟོས། ཕྱོགས་གཅིག་ལ་ཨ་ནི་ཁོང་ནང་ལ་བཙུགས་ཡས་དེ་བཟོས། ཨ་ནི་དེ་འདྲ་བྱས་ཏེ་ཁོ་ག་ལེ་ག་ལེ་བེད་སྤྱོད་བཏང་བཏང་བཏང་བྱེད་དུས་ཙམ་པ་ལ་ཨ་ནི་དཀར་པོ་གོ་ཡས་རྒྱག་མཁན་ཅིག་ཆགས་འགྲོ་གི་འདུག་ཨ་ནི་འོ་དེ་རེད་འདུག་ཚར་པ་དེ་གཙོ་བོ་ཁོ་ལ་ཁྱད་ཆོས་ག་རེ་འདུག་ལབ་ན། མཁྲེགས་པོ་ཞེ་པོ་ཅིག་རེད་དོ། ཁོ་དཔེ་མཁྲེགས་པོ་རེད་དོ། འོ་དེ་ལ་བེད་སྤྱོད་བཏང་གི་དོ། ཨ་ནི་ད་ག་ནང་བཞིན་ད་ལྟ་དེ་ནང་ལོགས་ལ་བེད་སྤྱོད་བཏང་གི་རེད། ད་ཚར་པ་དེ་ང་ཚོ་དེ་སོ་ནམ་པ་དེ་ཚོ་གི་བེད་སྤྱོད་མང་པོ་བཏང་གི་དོ། ཨ་ ཁོང་ཚོ་གི་ག་ག་ས་ལ་འགྲོ་ཞིག་བེད་སྤྱོད་གཏང་གི་རེད། ད་དེ་ཨ་ནི་རྩ་བ་དེ་དེ་ལ་ཡང་བེད་སྤྱོད་གཏང་གི་རེད། ང་ཚོ་ད་ལྟ་རྨོ་རྒྱག་དུས་ཙམ་པ་རྨོ་རྨོ་དུས་ཙམ་པ་དེ་ཅིག་ལྕགས་ཤོག་དང་ཐོང་ཤོག་ལབ་གཉིས་སྐད་ཆ་བཤད་ཀྱི་ཡོད། ལྕགས་ཤོག་དང་ཐོང་ཤོག་ལབ་ནས་གཉིས་བཤད་དུས་ཙམ་པ་ན་ནི། དེ་ག་རེ་ཟ། ཐོང་ཤོག་དེ་ལ་ལག་པ་ཟིན་ས་ཅིག་ཡོད། འོ་དེ་ཡང་ཚར་པ་ལ་ཟེར་གི་རེད། ལག་པ་ཟིན་ས་འདི་ད་ལག་པ་ཟིན་ནས་རྨོ་ཡ་ག་རེ་ལབ་རེད། དེ་ཐོང་པ་དེ་ཨ་ནི་ག་དེ་ལ་ད་མཛོ་ཡིན་ན་གཡག་ཡིན་ན་ག་རེ་འདི་གི་ཡ་ཁྲིད་འགྲོ་དུས་ཙམ་པ་ལ་ད་ཕ་ཡུལ་ལ་ཁོ་ཏག་ཏག་དེ་ཡ་ཆེད་དུ་མི་དེ་གི་ལག་པ་གཅིག་གིས་ཟིན་ནས་འགྲོ་གི་ར། ལག་པ་གཡས་གཡས་པ་ཡིན་ན་གཡོན་པ་ཡིན་ན་ག་རེ་ཡིན་ན་གཅིག་གིས་ཟིན་འགྲོ་གི་ར། འོ་འདི་གི་ཟིན་ས་ཅིག་ཡོད། ཟིན་ས་དེ་ཚར་པ་སྦོམ་པོ་དེ་འདྲ་ལ་ཟེར་གི་རེད། འོ་དེ་འདྲ་འགྲོ་རེད། ད་ཚར་པ་དེ་བེད་སྤྱོད་དེ་འདྲ་འགྲོ་བཏང་གི་རེད། མང་པོ་ཞིག་ནི། འོ་དེ་བྱས་ནས་ཨ་ནི་ད་ལྟ་ང་ཚོ་གི་ད་ག་རེ་རེད། རྒྱུ་ཞུ་ས་རེད། འོ་དེ་གི་བུ་མོ་དེ་ཚོ་གི་རྒྱུ་དེ་ཅིག་བྱས་ཅིག་ཡོད། འོ་དེ་གི་ཡང་ཁ་ཤས་དེ་གི་ག་རེ་ཡ་གི་ཡ་འགྲོ་ཅིག་ཡོད། འོ་དེ་ཡང་ཚར་པ་གི་ཟེར་གི་རེད། དེ་འདྲ་རེད། ཨ་ནི་ད་ལྟ་ཁྲི་ཆ་ནང་ལ་ཁྲི་ཆ་ལབ་ན་ད་ཧ་གོ་གི་ར། ང་ཚོ་ཐགས་འཐག་ས། ཐགས་འཐག་ས་གི་བྱབ་ཐང་ལབ་ཅིག་ཡོད། བྱབ་ཐང་ལབ་དེ་ཚར་པ་གི་ཟེར་གི་རེད། བྱབ་ཐང་ལབ་ན་ཡང་འཁོར་ལོ་དེ་ཚོ་བཀག་བཞག་ས་ཅིག་ཡོད་ར། དེ་ལ་འཁོར་ལོ་དེ་ཚོ་བཀག་བཞག་ས་གཉིས་ཅིག་དགོས་རེད། ཚར་པ་གཉིས་ཅིག་བྱས། ཨ་ནི་གཉིས་དེ་ལ་འཁོར་ལོ་གཉིས་གཉིས་གཉིས་བཀག་ནས་འཁོར་ལོ་བཞི་བཀར་གི་ར། འོ་དེ་གི་བྱབ་ཐང་དེ་ད་ལྟ་ཚར་པ་གི་ཟེར་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་གི་འོག་ལ་ཡང་རྐང་གྲབ་ལབ་ཅིག་ཡོད། འོ་དེ་བར་དུ་བར་དུ་ལ་ཡང་གཟེར་འགྲོ་དེ་འདྲ་ཆུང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 ་དེ་དེ་ཚོ་ལྕགས་དེ་འདྲ་གང་ཡང་ཡོད་མ་རེད། ཚར་པ་གི་བཟོས་བྱས་རེད། བྱབ་ཐང་དེ་ཚར་པ་གི་བཟོས་རེད། ཨ་ནི་བྱབ་ཐང་མིན་པ་བྱས་ཡང་ད་ལྟ་ང་ཚོ་གི་དེ་ཅིག་ཡོད། ག་རེ་ཟ། རྟ་ཡོད་ས་དེ་ལ་ད་ག་རེ་ལབ་ར། ང་ཚོ་གི་ད་དེ་ང་དྲན་པ་བརྗེད་ཤག་མིང་དེ་དཀོན་མཆོག་རྒྱུ་དང་པོ་ཐག་འཐེན་དུས་ཙམ་པ་ལ་ཡ་སྒྲིབ་པ་རྒྱག་ས་ཡོད་ས་ཅིག་ཡོད། ད་ག་འདྲ་མ་ད། སྣེ་ལབ་མ་རེད། སྣེ་སྨྱུག་དེ་ཚོ་ཡང་འདི་གི་རེད། འོ་སྣེ་ས། སྣེ་སྨྱུག་དེ་གི་དེ་ཡང་ཚར་པ་གི་བཟོ་གི་རེད། ཡང་རྒྱ་ཚར་པ་མཁྲེགས་པོ་དེ་འདྲ་ལ་བཟོ་ཡི་ར། དེ་མཁྲེགས་པོ་དོ། འོ་དེ་བྱས་ནས་ད་ཚར་པ་དེ་བེད་སྤྱོད་དེ་འདྲ་རེད་ཤག་ང་ཚོ་ཕ་ཡུལ་ལ། ད་རྩི་ཤིང་འདི་ཚོ་ཡོད་པའི་ནང་ཚང་མ་གཏུབ་ཡས་ཀྱི་ཞེ་པོ་གོམས་གཤིས་མེད་པ་དང་ནི། སྤྱིར་བཏང་འཚོ་བའི་ཁྲོད་དུ་མེ་བཏང་ཡས་ཙམ་མ་གཏོགས་དེ་ག་ཚོད་བེད་སྤྱོད་མེད་པ་ཅིག་ལ་ཡང་ཚར་པ་དེ་བེད་སྤྱོད་མང་ཤོས་ཤིག་བཏང་གི་རེད། འོ་དེ་རེད་ཤག་ཞུ་ཡ། ནི་ད་ལྟ་གང་ལ་ངེད་ཀྱི་ལྕང་མ་གི་སྡོད་དེ་ལས་དེ་ཙམ་པ་ངས་གཅིག་ལབ་མེད། ག་རེ་ལབ་མེད་ལབ་ན། དེང་སང་ཡིན་ན་ཕ་ཡུལ་ལ་ད་ལྕང་མ་རིགས་ལྔ་འདྲ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་མི་ནས་ཡ་རྒྱ་མི་གི་ཅིག་བཞི་ལབ་དགོས་ར། ད་སེང་ཅིག་སེང་ཟེར་ནས་འདྲ། ད་དེ་འདྲའི་ཡང་ཀ་མང་པོ་ཞེ་པོ་ཅིག་ཡར་བཏང་བྱས་གྲོང་ཚོ་གྲོང་ཚོ་ལ་ཞེ་པོ་བཏབ་བཅུག་ས་གསར་པ་ཅིག་འོ་འདི་བཏབ་དུས་ཙམ་པ་ལ་ཨ་ནི་འདི་ལ་འདི་ཅིག་སྐྱེ་གི་འདུག་ལབ་ས། ག་རེ་འདི་ཁོ་ཚོ་གི་ཤིང་ཏོག་སྣ་ཅིག་སྐྱེ་གི་རེད་ལབ་བྱས་ཨ་ནི་བཏབ་ས། ད་ང་ཡང་ཚུར་ཡོང་འགྲོ་ཡོད་དུས་ཙམ་པ་ལ་འོ་འདི་ཞེ་པོ་བཏབ་པའི་ཁ་ཐུག་རེད། བཏབ་ཀ་འགྲོ་ཡིན། བཏབ་ཀ་འགྲོ་དུས་ཙམ་པ་ལ་ནི་ཁོ་དེ་ཕངས་མེད་ཀྱི་ཡང་ཀ་ཅིག་ང་ཚོ་གི་ག་རེ་ཧྲེ་གོང་ཟེར་ཅིག་འོ་དེ་འདྲ་བོ་ཅིག་འདུག་ལབ་ལབ་འདྲ་བོ་ཅིག་འདུག་ཡིན་ནའི་གཞུག་གུ་དེ་ལ་འབྲས་བུ་དེ་དམར་པོ་འདྲ་བོ་ཅིག་རེད་དོ། དམར་པོ་ཆུང་ཆུང་། འོ་དེ་འདྲ་ཅིག་ང་སླེབས་པའི་སྐབས་སུ་འབྲས་བུ་དེ་སྐྱེས་ཚར་ཡོད་མ་རེད། ཨ་ནི་གཞུག་གུ་ཨ་ཅག་གིས་པར་བཏང་ནས་ས་འབྲས་བུ་དེ་འདྲ་ཅིག་སྐྱེ་གི་འདུག་ལབ་བྱས། འབྲས་བུ་དེ་ཆུང་ཆུང་དམར་པོ་སིབ་སིབ་འདྲ་བོ་ཅིག་འདུག་ད་འབྲས་བུ་དེ་ལ་ད་ནི་ལོ་མ་དེ་དང་ཡང་ཀ་དེ་གི་དེ་ཁོ་རང་ང་ཕ་གི་ལ་མཐོང་ར། བཏབ་དུས་ཙམ་པ། ད་འོ་དེ་མིང་དེ་ག་རེ་མིང་ངས་ཧ་གོ་མ་སོང་ར། ཁོ་ལ་མིང་ག་རེ་ལབ་ཀྱི་ཡིན་མིན་ཧ་གོ་མ་སོང་། འོ་དེ་སོང་ཙང་ངས་དེ་ལ་སྐད་མེད། སྤྱིར་བཏང་ངེད་ཀྱི་དེ་འདྲ་ལོ་མ་ང་རང་གི་མཐོང་རྒྱུ་ཡང་ཀ་དང་ལོ་མ་མཐོང་རྒྱུ་དེ་བྱས། ཨ་ནི་ད་ལྟ་དེ་ལ་སླེབས་ནས་ནི་རྩི་ཤིང་དེ་ཚོ་སྒང་ལ་དེ་འདྲ་འགྲོ་དོ་སྣང་འགྲོ་བྱས། ཨ་ནི་དེ་སྒང་ལ་ཨ་ཅག་གི་ཁ་སང་འབྲས་བུ་དེ་གའི་དེ་པར་བཏང་ཤོག་ལབ་དུས་ཙམ་པ་ལ་འོ་དེ་བཏང་། ད་དེ་ཚོ་ལ་ལྟ་དུས་ཙམ་པ་ལ་ཁ་ཏ་འདྲ་བོ་འདུག་དེ། ཁ་ཏ་འདྲ་བོ་འདུག་ཕལ་ཆེར་ཁ་ཏ་མིན་ན་བསམ་བསམ་ར་ཅིག་འདུག་ཡིན། འབྲས་བུ་དེ་ཡང་ཁ་ཏ་རང་འདྲ་བོ་ཞིག་འདུག་ཁ་ཏ་གི་འབྲས་བུ་འདྲ་བོ་ཞིག་འདུག་ཨ་ནི་དེ་ཡང་འདུག་ག་རེ་ཟ། ལོ་མ་དང་ཡང་ཀ་དེ་གའི་དེ་ད་ང་རང་ལ་ཉི་མ་མཐོང་ར། ཨ་ནི་ཁ་སང་སྒང་ལ་ཁ་ཏ་མཐོང་ར། ཨ་ལེ། ད་དེ་ཁ་ཏ་རེད་དོ་བསམ་བསམ་འདྲ་བོ་དེ་འདྲ་ཅིག་དྲན་སོང་། སྤྱིར་བཏང་ཁ་ཏ་ལབ་དུས་ཙམ་པ་ལ་ཡིན་དེ་རྩི་ཤིང་དེ་སེ་བ་གི་སྡེ་འདྲ་བོ་ཞིག་རེད། སེ་བ་གི་སྡེ་རེད། ཨ་ནི་ད་ལྟ་དེ་ག་རེ་ཟ། སེ་བ་དང་སྐྱེར་པ་དང་དེ་ཚོ་སྤྱིར་བཏང་ང་ཚོ་ད་ལྟ་སྡེ་ཆེ་སྒང་ལ་དབྱེ་བ་ཕྱེ་དུས་ཙམ་པ་དེ་ཚོ་ཚང་མ་སྡེ་གཅིག་འདྲ་བོ་ཞིག་རེད། འོ་དེ་སེ་བའི་གི་སྡེ་གཅིག་རེད། ངས་ཁ་ཏ་ལབ་དེ། འོ་དེ་མེད་ན་བསམ་བསམ་ར་ཅིག་འདུག་ཕལ་ཆེར་དེ་ཡིན་དེ་ཡིན་ས་རེད་ད། ནོར་ཡོད་ས་མ་རེད། དེ་ཡིན་ས་རེད་ད་རེད། འོ་འདི་རེད་ཤག་ཨ་ནི་ཚར་པ་དེ་བྱས་ད། འོ་འདི་ད་ཡིན། གཉིས་པ་དེ་ངེད་ཀྱི་དེ་ད་ ད་སང་ལབ་ཡ་ཅིག་ཡོད་ར། དགོངས་དག་ད་ཡིན་གང་ལ་གང་ལ་དེ་ལ་དེ་ལ་དོ་ངས་གཞུང་ལ་སྐྱེ་བ་ལ་དང་ཨ་ནི་གཞུང་ལ་སྐྱེ་རྒྱུ་དང་རི་ལ་སྐྱེ་བ་ལ་ནི་དབྱེ་བ་གལ་ཆེ་མི་འདུག་ར། ཡིན་ན་ཡང་ད་ལྟ་གཞུང་ལ་སྐྱེ་བ་དེ་གཙོ་བོ་ལྕང་མ་དེ་གས་དེ་དང་འོམ་བུ་དེ་གས་དེ་རེད། ཨ་ནི་གྲམ་མ་དེ་རི་དང་གཞུང་གཉིས་ཆར་ལ་ཡོད་པ་དེ་འདྲ་ཅིག་རེད། ད་དེ་ནི་མ་གཞན་པ་དེ་གས་ཚང་མ་རི་སྒང་ལ་སྐྱེ་རྒྱུ་རེད། འོ་དེ་གས་ཚང་མ་འོ་དེ་རྣམ་པ་ཚོ། ད་རྣམ་པ་ཚོ་མཁྱེན་ད་མཁྱེན་དགོས་རེད། ཚང་མ་ཕ་ནས་སླེབས་རྒྱུ་སོང་ཙང་ཕ་ཡུལ་ནས་ཕ་ཡུལ་ཐོག་ནས་སླེབས་རྒྱུ་རེད་བ། ད་ཆུང་ཆུང་ནས་སླེབས་རྒྱུ་ཡིན་ན་ནི་གང་ཡོད་མ་རེད། འོ་འདི་རེད། ད་ད་ལྟ་ང་ཚོ་གི་དེ་ལ་ད་གཉིས་པ་དེ་ལ་ངེད་ཀྱིས་དྲི་བཟང་གི་རིགས་ཅིག་བཞག་ཡོད། དྲི་བཟང་གི་རིགས་ད་དྲི་མ་ཞིམ་པོ་ཡོད་པའི་གི་རིགས་རེད་བ། དང་པོ་ཤུག་པ་དེ་ཡོད་ར། ད་ཤུག་པ་དེ་ཡིན་པ་ཡིན་ན་ག་བ་ག་ས་ལ་དེ་འདྲ་ཡོད་མ་རེད་ར། ཤུག་པ་དེ་སྤྱིར་བཏང་ལུང་པ་ཁ་ཤས་ལ་ཡང་ཤུག་པ་གི་རྦད་དེ་ཁོ་ར་ཁ་ལོ་ར་དེ་འདྲའི་འཐིབས་བསྡད་རྒྱུ་དེ་འདྲ་འདུག་ཨ་ནི་ཁ་ཤས་ལུང་པ་ཁ་ཤས་ལ་སེ་བ་ཞེ་པོ་མང་པོ་ཡོད་རྒྱུ་དེ་འདྲ་འདུག་དཔེར་ན་དེ་ད་ལྟ་ལ་དེ་དེ་ནས་ཡར་རེད། གང་གང་ལ་ཉི་མ་ང་ཆུང་ཆུང་སྐབས་སུ་གཅིག་འགྲོ་མྱོང་ཡིན། གང་གང་ལ་ཕལ་ཆེར་ག་རེ་ཡིན་ན་སི་མི་ཡིན་ན་སི་མི་རང་ཡིན་ས་མ་རེད། ད་རྩི་ལུང་ཐང་ཀ་ལ་དེ་ནས་ཡར་ཅིག་ཡར་ཡར་འགྲོ་རེད། ཡར་ཀླུང་གཙང་པོ་གི་བྱང་དེ་ནས་ཅིག་ཡར་ཡར་འགྲོ་དེ་ལ་དེ་དེ་ནས་ཡར་ཡར་སླེབས་དུས་ཙམ་པ་ལ་ལུང་པ་གཅིག་ལ་ཨ་ནི་ཕུ་འགྲོ་ཅིག་འདུག་ད་དེ་ནས་ཡར་ནགས་འགྲོ་ཅིག་ད་འདི་གང་ཚ་སེ་བ་རེད་ཤག་ཨ་ནི་སྟོན་ཁ་ར་ང་ཚོ་སེ་བ་སྨིན་པའི་ཁ་ཐོག་རྒྱ་ར་ལུང་པ་ཁོ་ར་དམར་པོ་རོ་མཐོང་གི་འདུག་རྦད་དེ་ཁོ་ར་སེ་བ། ཨ་ནི་ཕལ་ཆེར་དེའི་དེ་ནི་མ་སི་རི་བཙོང་ཁ་མང་པོ་ཅིག་སླེབས་རེད། ཕལ་ཆེར་ཁོ་ཚོ་ལུང་པ་ནས་ཡིན་ས་རེད། ད་ངས་ལུང་པ་དེ་མིང་ཡག་པོ་བྱས་དྲན་གྱི་མི་འདུག་ར། ཆུང་ཆུང་འོ་ཚོ་འགྲོ་ར། ཡིན་ནའི་ལུང་པ་ཁོ་ར་རྦད་དེ་སི་རི་དམར་པོ་རེད་ད། འོ་དེ་འདྲས་འདུག་ཨ། ཁ་ཤས་ལ་ད་ག་ནང་བཞིན་ད་ལུང་པ་ཁ་ཤས་ལ་ཡང་ད་ལྟ་དེ་ཡོད་ར། ཤུག་པ་དེ་ཞེ་པོ་ཡོད་རེད་བ། དཔེར་ན་ད་ལྟ་དེ་ནི་མ་ཅུང་ནང་ནང་ལོགས་ནས་འོག་ལ་མ་ལྟ་བ་ཡིན་ན་ད་གྲོ་ལུང་མ་རེད་དེ་ཤེལ་ལྷས་རིང་ལ་ལྷས་རིང་ལ་ཤུག་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཁོ་རེ་ཤུག་པའི་གི་ཡ་ནི་ཡ་བཏུམ་དེ་ལྷས་རིང་འགྲམ་ལ་མ་སླེབས་ནས་ཁོ་རེ་ཤུག་པ་དྲི་མ་ཁ་ཡ་དེ་འདྲ་ཡོད་ར། ཤུག་པ་མང་པོ་རེད། ད་ནང་བཞིན་ད་ལྟ་གང་གང་ལ་ཡང་ལ་དེ་དེ་ནི་ཡ་ཤུག་པ་མང་པོ་ཡོད་ས་རེད། ལ་དེ་དེ་ནི་ཡང་ད་ལྟ་ཁ་སང་ངའི་ཨ་ཅག་ཁོང་ཚོ་ལ་དེ་དེ་ནི་ད་ལྟ་རྒྱ་ནང་ལ་གི་འགྲམ་དུ་བ་ལ་ཁོང་ཚོ་ལ་ཆུ་གུ་དེ་འདྲས་འདུག་ཆུ་གུ་དེ་འདྲས་དང་ཆུ་མིག་དེ་འདྲས་བྱ་ཡ་གནས་དེ་འདྲས་ཡག་པོ་འདུག་ས་བྱ་ཡ། ད་དེ་འདྲས་སྔོན་མ་ཡིན་ན་མཇལ་ཁ་འགྲོ་ཡ་ལུགས་སྲོལ་འགྲོ་ཡོད་མ་རེད། ད་དེང་སང་དེ་ནི་ཡ་གནས་དེ་འདྲས་ཁོང་ཚོ་ལ་རྩ་ཆེ་བོ་དེ་འདྲས་མང་པོ་ཡོད་ཧ་གོ་ཡིན་ས་ར། མཇལ་ཁ་འགྲོ་གི་འདུག་ས། འོ་དེ་དེ་ཨ་ཅག་དང་ཨ་མ་གཉིས་མཇལ་ཁ་འགྲོ་ས། འོ་དེ་ཁོ་གཉིས་ཀྱིས་ང་ལ་དེ་འདྲས་བི་ཌིའོ་བརྙན་ཐུང་དེ་འདྲས་ཅིག་བཏང་སོང་། བརྙན་ཐུང་ནང་ལ་ཨ་མ་ཁོ་གཉིས་འགྲོ་བསྡད་སའི་རི་དེ་གང་ཚང་ཤུག་པ་རེད་ཤག་ཤུག་པ་དཀྱིལ་ལ་ཁོ་གཉིས་འཐམ་ནས་འཐམ་ནས་འགྲོ་བསྡད་འདུག་འོ་དེ་འདྲ་ཡིན་ས་རེད། ཡིན་ནའི་ང་སླེབས་མྱོང་མེད་ལུང་པ་དེ་ལ། འོ་དེ་གི་མྱོང་བ་ཞེ་པོ་ཞེ་པོ་མེད། ཡིན་ནའི་ཁ་སང་འདུག་སེ་མཐོང་ས་ལས་དེ་རེད། དེ་འདྲ་འདུག་བསམ་མེད་ཅིག་ཡོད་ར། ཨ་ནི་འོ་དེ་ནི་མ་དེ་འདྲ་ཡིན་ཤག་ར། འོ་དེ་བྱས། ཤུག་པ་དེ་བྱས། ད་ཤུག་པ་དེ་ནི་ག་བ་བེད་སྤྱོད་གཏང་གི་ང་ཚང་མ་ཧ་གོ་གི་རེད་ར། བསང་དང་ཡ་ད་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་ནི་རྨོངས་དད་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ལྟར་མ་ལྟར་འཇིག་རྟེན་པའི་ལྷ་དེ་མཆོད་ཀྱི་ཡོད་ར། ང་ཚོ་གི་ཞོགས་པ་དགོང་དག་ཚང་མ་བསང་གཏང་དགོས་ར། འོ་དེ་ལ་ཤུག་པ་དེ་བསང་གཏང་གི་ར་ང་ཚོ་གི། ཨ་ནི་དཔའ་མོ་ལ་ནི་ཅི་ཡོད། ད་དཔའ་མོ་དེ་དཀོན་མཆོག་གསུམ་ངའི་དག་ཆ་དེ་ཏག་ཏག་དེ་ཡིན་ན་མིན་ན་གང་ངས་ཧ་གོ་མ་སོང་། དང་ད་ལྟ་ང་ལ་འདི་ལ་སྨན་གྱི་དེབ་ཁ་ཤས་ཤིག་ཡོད། དེ་ནང་ལོགས་ལ་འཚོལ་དུས་ཙམ་པ་ལ་རག་མ་སོང་། དེ་དཔའ་མོ་ལབ་དེ་ང་ཚོ་ཕ་ཡུལ་སྐད་ནས་ཡིན་གྱི་མ་རེད་བ། ཕ་སྐད་ནས་ཡིན་གྱི་མ་རེད་བ། ད་གང་ལྟར་མ་ལྟར་དེའི་དག་ཆ་དེ་རག་མ་སོང་། འོ་དེ་ཡོད་རེད། ཤུག་པ་དེ་ལ་ནི་རྒྱ་ཤུག་རྒྱ་ཤུག་ལ་ནི་གཅིག་ཡོད་ར། ནི་ཤུག་པ་དེ་ང་ཚོ་བོད་ལ་སྐྱེ་རྒྱུ་ཤུག་པ་དེ་ཡིན་ན་ནི་དྲི་མ་ཞིམ་པོ་ཞིག་ཡོད་ར། ད་རྒྱ་ཤུག་ལ་དེ་ཙམ་པ་རྒྱ་གཏིང་ལ་སྐྱེ་རྒྱུ་དེ་ཚོ་ནི་དྲི་མ་མི་འདུག་བ། གལ་དགོས་ཤིག་ཁོང་ཚོ་ག་རེ་ལབ་ར། ང་ཚོ་གི་དྲི་མ་ཅི་ཡང་མི་འདུག་གང་ཞིག་ཡིན་ནའི་བཟོ་ལྟ་དེ་ཚོ་ནི་ལོ་མ་དང་འབྲས་བུ་དང་དེ་ཚོ་ཚང་མ་ང་ཚོ་ཤུག་པ་དང་གཅིག་པ་གཅིག་རྐྱང་སྐྱེ་གི་འདུག་དྲི་མ་ནི་ཅི་ཡང་མི་འདུག་བ། ད་དེ་རྒྱ་གར་ནང་ལ་སྐྱེ་རྒྱུ་ཤུག་པ་མང་པོ་ཞིག་འདུག་རྒྱ་ཤུག་དྲི་མ་ནི་ཅི་ཡང་མི་འདུག་རྐང་གཅིག་ཁ་ཡང་མི་འདུག་ཡིན་ན་ཡང་ག་རེ་ལབ་རེད། ལྷ་ས་དེའི་སྐབས་སུ་ལྷ་ཁང་སྐབས་སུ་ལ་བསང་བཏང་དེ་ནི་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། དྲི་མ་ནི་མི་འདུག་ཅི་ཡང་། འོ་དེ་འདྲ་རེད་ཤག་ཨ་ནི་དཔའ་མོ་དེ་བྱས། ད་དེ་ཚོ་ཚང་མ་དྲི་མ་ཞིམ་པོ་ར། དཔའ་མོ་དེ་སྤྱིར་བཏང་དཔེ་འབེལ་པོ་དེ་འདྲ་གས་མ་རེད། རེད་བྱས། ཨ་ནི་བ་ལུ་དེ་ར། བ་ལུ་དེ་སྤྱིར་བཏང་མང་པོ་འགྲོ་གི་ཡོད་རེད། ད་འདི་བ་ལུ་དེ་ལ་ན་མེ་ཏོག་དཀར་པོ་ཞིག་སྐྱེ་གི་ར། མེ་ཏོག་དཀར་པོ་དེ་སྨན་ལ་བཏང་གི་རེད། མེ་ཏོག་དཀར་པོ་དེ་ལ་འདི་སྨན་ཡིན། སྨན་གྱི་ཐོག་ནས་ན་ཁོ་ཡིན། བ་ལུ་གི་མེ་ཏོག་དེ་ལ་ད་ལི་ལབ་ཀྱི་རེད། འོ་དེ་རེད། མེ་ཏོག་བ་ལུ་གི་མེ་ཏོག་ལ་ད་ལི་ལབ་ཀྱི་རེད། ད་ལི་ལབ་ན་བ་ལུ་མེ་ཏོག་རེད། ཁོ་གཅིག་པ་རེད། ཨ་ནི་གཡའ་བསང་དེ་ཡོད་ར། གཡའ་བསང་དེ་ཡིན་ན་གཡའ་ལ་སྐྱེ་གི་ར། གཡའ་ལ་སྐྱེ་གི་རེད། གཡའ་ལ་དཔེ་མང་པོ་དེ་འདྲ་ནི་གས་སྐྱེ་གི་མ་རེད། ཁོ་སིབ་སིབ་འགྲོ་ཡ། ཡལ་ག་དེ་འདྲ་གས་མེད་པ་བྱས། སྡོང་པོ་གཅིག་ལ་ཡལ་ག་གཅིག་ཡོད་རྒྱུ། ཨ་ནི་ལོ་མ་ཏིས་ཏིས་གས་རྒྱུ་དེ་འདྲ་ཡོད་རེད། དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་རེད། གཡའ་བསང་དེ། ཡིན་ནའི་དབྱར་ས་དེ་ཡང་བཏང་དུས་ཙམ་པ་ལ་དེ་ཤོག་པ་ནང་བཞིན་བྱས་མང་པོ་ཞེ་པོ་བེད་སྤྱོད་བཏང་དགོས་མ་རེད། ཁོ་ཏིས་བཏང་པ་ཡིན་ན་ཁོ་དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་རེད། དྲི་མ་དེ་ཤུགས་ཆེན་པོ་ངར་པོ་ཡོད་རེད། འོ་འདི་དབྱར་ས་འདི་བྱས། ཨ་ནི་ཡང་ཁ་ཤས་ཁ་ཤས་ཁ་ཐོ་ས་ཐོ་ས་གཡའ་འདུག་བ་ལ་སྐྱེ། ཁ་ཤས་ཁ་ཤས་རྫ་དེ་འདྲས་རྫ་དང་གཡའ་ཏིས་འདྲེས་རྒྱུ་དེ་འདྲས་ལ་ཡང་ཁོ་མང་པོ་འགྲོ་ཞིག་གི་རེད། དེ་འདྲ་རེད། ཨ་ནི་དེ་ནི་སྤང་སྤོས་དེ་ཡོད་ར། སྤང་སྤོས་དེ་ནི་ད་ང་ཚོ་ཚང་མ་ཧ་གོ་གི་རེད། ལོ་མ་ནར་ནར་འདྲ་བོ་ཅིག་བྱས། ལྗང་པ་འདྲ་བོ་ཅིག་ཨ་ནི་དཀྱིལ་མ་ལ་མེ་ཏོག་ཡ་རྡོག་རྡོག་འདྲ་བོ་མོ་མེན་འདྲ་བོ་ཅིག་སྐྱེས་ར། ད་དེ་མ་ས་ལ་མ་གཡུག་ལོག་པ་ཡིན། བརྐོས་པ་ཡིན་པ་ཡིན་ན་ཨ་ནི་ས་དེ་མར་བྲུས་དུས་ཙམ་པ་ལ་ང་ཚོ་ལ་དགོས་ཡ་སྤང་སྤོས་ཀྱི་ཤ་དེ་རེད་བ། འོག་གི་ཤ་དེ། འོ་དེ་རེད། ད་དེ་ང་ཚོ་གི་སྐམ་ཨ་ནི་ཞིབ་ཞིབ་བཟོས་བྱས་དེ་ལ་ཀླུ་ལ་གསུར་བཏང་ཡ་བེད་སྤྱོད་བཏང་གི་ཡོད་མང་ཤོས་དེ་རོ། འོ་དེ་རེད། ད་དེ་ཚོ་ཚང་མ་སྨན་ལ་ནི་ད་དེ་ཚོ་ཚང་མ་བེད་སྤྱོད་ཡོད་ར། དེ་ཚོ་ཚང་མ་སྨན་ལ་ད་བེད་སྤྱོད་ད་ག་སེ་དེ་འདྲ་ཡོད་མ་རེད། རྩ་ཆེ་བོ་བྱས་ནས་བེད་སྤྱོད་བཏང་གི་ཡོད་ར། དེ་ཚོ་དེའི་འོག་ལ་ད་དོ་བ་ལ་ཡིན་པ་ཡིན་ན་དཀོན་པོ་ཡང་རོ་རག་ཡ་སེ་ཡོད་མ་རེད། ད་སྤང་སྤོས་དེ། ཁ་སང་ང་ཚོ་ད་སྨན་དུ་འགྲོ་དུས་ཙམ་པ་ཡིན་ན་ད་དཀོན་མཆོག་གསུམ་ཉི་མ་ག་ཚོད་ཅིག་འགྲོ་ང་ཚོ་ལ་སྤང་སྤོས་རྐང་གཅིག་མཐོང་རེད་ཡ། ད་ལྟ་རྐང་གཅིག་དེ་ཡང་ད་ལྟ་འབྲས་ལྗོངས་ཀྱི་བྱང་ཕྱོགས་དེ་ནས་ཡ་སྲིན་པོ་ལའི་ས་ཆ་དེ་ནས་ཡ་སྤང་དང་བྲག་གི་ས་མཚམས་དེ་ནས་སྐྱེས་སོང་ང་། སྨུག་པ་གི་ཐིག་དེ་དེ་ནས་བར་དུ་དེ་ལ་ང་ཚོ་ལ་སྤང་སྤོས་རྐང་གཅིག་རང་གཅིག་རག་རེད་ད། སྤང་གཅིག་པོ་དེ་མ་རེད། སྤང་སྤོས་རྐང་གཅིག་པོ་དེ་གས་ཨ་ནི་ཕྲུ་གུ་ཚང་མ་ལ། རེ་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 བྱས་ག་འདྲས་འདུག་ཁོ་གི་དབྱིབས་ག་འདྲས་རེད་འདུག་བཟོ་ལྟ་ག་འདྲས་རེད་འདུག་དྲི་མ་ག་འདྲས་རེད་འདུག་འོ་དེ་སྦྱངས་རེད། ད་དེ་ཡང་ཤ་ཁོ་ཡང་མཐུག་པོ་མི་འདུག་ཤ་རྦད་དེ་ཡེ་ལ་མི་ལ་འདྲ་བོ་ཅིག་རེད་ཤག་ཡིན་ནའི་སྟབས་ཡག་ནས་དྲི་མ་དེ་ཡག་པོ་ཞིག་འདུག་མ་གཏོགས། འོ་དེ་འདྲས་འདྲ་བོ་ད་དོ་བ་ལས་ནས་དེ་འདྲས་འདྲ་བོ་དཀོན་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡང་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཕ་ཡུལ་དོ་བ་ལས་ན་ག་ཚོད་དགོས་དགོས་ཡོད་ར། ད་ཁོ་དོ་བོ་དོ་བོ་ཅིག་བཀོག་འགྲོ་ཡིན་ན་ཞོགས་པ། ཁྱུག་ཙམ་ཅིག་ལ་དོ་བོ་དེ་འདྲའི་བཀོག་ཤེས་ར། དོ་བོ་བཟོ་ར། ད་དོ་བོ་ལ་ནི་དཔེ་ཆེན་པོ་དེ་འདྲ་ད་མ་རེད། ཡིན་ནའི་ང་ཚོ་གི་རྩ་རེ་ཆུང་ཆུང་དེ་འདྲ་ཡོད། འབྲས་བླུགས་ས་འདྲ་བོ་དང་བེ་ལ་བླུགས་ས་ལས་རྩ་རེ་དེ་འདྲ་ཡོད། འོ་དེ་ཚོ་ང་ཡང་བཀོག་ག་མང་པོ་འགྲོ་མྱོང་ཡོད། དེ་འདྲ་ཡང་མང་པོ་ཡོད་རེད། འོ་དེ་བྱས་ཨ་ནི་སྤང་སྤོས་བྱས་ཨ་ནི་བྲག་སྤོས། ད་བྲག་སྤོས་དང་སྤང་སྤོས་ལ་དེ་ཙམ་པ་འདྲ་བོ་ར་ཅིག་འདུག་ཨ། སྤྱིར་བཏང་ཡིན་ན་ཡང་བྲག་སྤོས་དེ་སྤང་སྤོས་ནང་བཞིན་དྲི་མ་དེ་ག་ཚོད་ཞིམ་པོ་རང་ད། ཚོར་མྱོང་མེད། ད་ནང་བཞིན་ཤ་ཡང་སྤང་སྤོས་ནང་བཞིན་མཐུག་པོ་ཡོད་མ་རེད། ད་བྲག་སྤོས་དེ་གི་ལོ་མ་དེ་གི་རྒྱབ་ལོགས་ལ་རོ་རྒྱན་ཆ་བཏགས་བཞག་རྒྱུ་རོ་དེ་འདྲའི་སེའུ་ཡ་ཙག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 ་འདི་ཟེར་ནས་ཐིག་བྱས་ནས་ཡ་ཐིག་གཉིས་སྒང་ལ་དུ་གསལ་བསྡད་ཡོད་རེད། སྤང་སྤོས་དེ་དང་བྲག་སྤོས་དེ་དང་ག་རེ་འདྲ་བོ་ཡོད་རེད་ལབ་ན། ད་ང་ཚོ་སྨན་ནང་ལོགས་ལ་ཡིན་པ་ཡིན་ན། ད་གལ་སྲིད་སྨན་བུ་ཅིག་སྨན་རྩྭ་ངོས་འཛིན་བྱེད་ག་འགྲོ་ཡ་ཡིན་པ་ཡིན་ན། བྲག་སྤོས་དེ་དང་རྩེ་མོ་རེ་རེ་ལ་ཅིག་ཡོད་རེད། དེ་ནི་ནོར་ཡ་ཉེན་ཁ་ཡོད་རེད། ཁ་ཅིག་ལ་ལོ་མ་གི་དབྱིབས་དེ་འདྲ་བོ་ཞེ་པོ་བྱས། སྐྱེ་ས་དེ་ཡང་བྲག་གི་ལྡེབས་ལ་བྱས། ཨ་ནི་བྲག་ལ་ཨ་ནི་ང་ཚོ་བྱེ་ཆུང་སྤང་ས་ཅིག་སྤང་སིབ་སིབ་ཅིག་སྐྱེ་ཡོད། འོ་དེ་གི་དཀྱིལ་ལ་སྐྱེ་མཁན་བྱས། ཨ་ནི་དེ་སྒང་ལ་ད་ལྟ་དེ་གི་རྒྱབ་ལོགས་ལ་ཁོ་རང་གཉིས་ཀྱི་ལོ་མ་གི་རྒྱབ་ལོགས་ལ་རྒྱན་ཆ་ཡོད་བཞག་རྒྱུ་ཅིག་ད་ཅི་རྩེ་མོ་རེ་རེ་ལ་དེ་རེ་རལ་གྱི་རིགས་ཅིག་རེད་བ། རེ་རལ་ལབ་ན་ཡང་སྨན་རྩྭ་ཅིག་རེད། རེ་རལ་གྱི་རིགས་ཅིག་རེད། ཨ་ནི། རྩེ་མོ་རེ་རལ་ག་རེ་བྱས་ནས་ར་ལབ་ན། ད་རྩེ་མོ་རེ་རལ་ད་རྒྱལ་པོ་རེ་རལ་ལབ་ཡ་དེ་འདྲ་ཡོད་ར། དེའི་ནང་ལ་རེ་རལ་ནང་ལ་ཡང་དབྱེ་བ་དེ་འདྲ་ཡོད་རེད། འདི་རྩེ་མོ་རེ་རལ་ལབ་ཡ་དེ་གི་རྒྱབ་ལོགས་ལ་ནི་སེར་པོ་ཡ་རྡོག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 ་བྱས་འདུག་སེ་ཡ། ཐིག་གཅིག་གི་སྒང་ལ་ཁ་ཐུག་འདྲ་དེ་ཙམ་པ་ལ་རྒྱན་ཆ་གཡོག་བཞག་རྒྱུ་འདྲ་བོ་ཅིག་ཡོད་རེད་ཟེར། ཨ་ནི་འོ་འདི་ལ་ད་ནི་ཁོ་རྩེ་མོ་ལབ་ཡ་དེ་ལ་རྒྱན་ཆ་མང་པོ་གཡོག་གི་ཡོད་ར། ཅིག་དང་རྒྱལ་པོ་དེ་ཚོ་ཡིན་གྱི་རྒྱན་ཆ་དེ་ཡིན་ན་མིན་ན་དེ་ཚོ་རྩེ་མོ་ལ་གཡོག་བཞག་ར། འོ་དེ་འདྲ་ལ་ནི་མིང་ཐོགས་རྒྱུ་ཡིན་གྱི་རེད་ལབ་ནི་རྒན་གྱིས་འདུག་གསུང་གི་འདུག་འོ་འདི་དང་ད་ངེད་ཀྱིས་ག་རེ་ཚོར་སོང་ལབ་ན། བྲག་སྤོས་ལབ་ཡ་དེ་དང་བྲག་སྤོས་ལབ་ཡ་དེ་དང་རྩེ་མོ་རེ་རལ་ལབ་ཡ་དེ། ཨ་ནི་མ་ཤ་དེ་ཚོ་བཀོག་ཨ་ནི་རྩ་བ་དེ་ཚོ་བཀོག་དྲི་མ་དེ་ཚོ་སྣོམ་དེ་འདྲས་བྱེད་མ་བྱེད་པ་ཡིན་ན། ལོ་མ་གཅིག་པོ་ལ་བལྟ་བ་ཡིན་ན་ནོར་ཡ་ར་ཅིག་རེད་འདུག་ཨ་བསམ་ཡ་དེ་འདྲས་འདྲ་བོ་ཚོར་བ་ཅིག་བྱུང་སོང་། དེ་རེད། ཨ་ནི་ད་ག་ནང་བཞིན་དགའ་ལྡན་ཁམས་པ་དེ་ཡོད་ར། དགའ་ལྡན་ཁམས་པ་དེ་ད་ཇི་ལྟར་འོག་ཏུ་ལ་མང་ཨེ་ས་རེད། ནི་ང་ཚོ་དུ་བ་ལ་ནི་ཞེ་པོ་ཞེ་པོ་ཡོད་མ་རེད། དགའ་ལྡན་ཁམས་པ་ལ་ཞེ་པོ་རེད་མ་རེད། ད་ལྟ་དགའ་ལྡན་ཁམས་པ་དེ་སྟོད་མངའ་རིས་དུ་བ་ནི་སྟོད་མངའ་རིས་མ་རེད། གངས་རིན་པོ་ཆེ་འགྲམ་དུ་བ་ནི་དགའ་ལྡན་ཁམས་པ་དེ་མང་པོ་ཞེ་པོ་རག་གི་ད། ཉི་མ་ང་ཚོ་ཨ་མ་ལོ་ཁོང་ཚོ་དེ་གངས་རིན་པོ་ཆེ་གནས་མཇལ་འགྲོ་དུས་ཙམ་པ་དགའ་ལྡན་ཁམས་པ་དེ་ཞེ་པོ་མང་པོ་ཁྱེར་སླེབས་འདུག་གངས་ནས་མ། ཨ་ནི་ད་ག་ནང་བཞིན་ད་འོག་དུ་བ་ལ་མང་པོ་སྐྱེ་གི་ཡོད་ས་རེད། ལྷ་རྩེ་སྔོན་ཆད་དུ་བ་ལ་ལྷ་རྩེ་གི་ས་ཆ་ཁ་ཤས་ལ་ཡོད་ས་རེད། ཨ་ནི་ད་ལྟ་ས་སྐྱ་གི་ས་ཆ་ཁ་ཤས་ལ་དགའ་ལྡན་ཁམས་པ་མང་པོ་སྐྱེ་གི་རེད་ལབ་ནས་འདུག་གསུང་གི་འདུག་དེ་འདྲ་ཡིན་ས་རེད། ད་ང་ཚོ་སྒང་དུ་བ་ལ་ནི་ཞེ་པོ་ཞེ་པོ་ཡོད་མ་རེད། འོ་འདི་རེད། ཨ་ནི་ད་ལྟ་འདི་ལ་ངའི་དྲི་བཟང་ནང་ལ་ཤར་ད་སྤྱིར་བཏང་དྲི་མ་སྣོམ་ཡ་མ་རེད། ད་ལྟ་ཁ་ལ་ཟ་ཡ་གི་ཡང་ཁ་ལ་ཟ་ཡ་གི་དྲི་མ་ཡོད་རྒྱུ་ཅིག་ཡོད་ར། མ་ཎི་གི་རིགས་ཅིག་འོ་དེ་ཚོ་ནང་ལ་ད་ལྟ་སྒོག་པ་དེ་ཡོད་ར། ང་ཚོ་གི་སྒོག་པ་དེ། གཞུང་ལ་བཏབ་རྒྱུ་སྒོག་པ་དེ་ཡིན་ན་ད་ལྟ་དོ་བ་ལ་དོ་བ་དེ་གཅིག་པ་རེད་བ། ཨ་ནི་ང་ཚོ་གི་ད་ག་རེ་ཡོད་རེད། རི་སྒང་ལ་རི་སྐྱེས་སྒོག་པ་དེ་ཡོད་རེད། རི་སྐྱེས་སྒོག་པ་དེ་ལོ་མ་དེ་ད་ལྟ་ང་ཚོ་གཞུང་ལ་བཏབ་རྒྱུ་གི་སྒོག་པ་གི་ལོ་མ་དང་དེ་འདྲ་ཡི་མ་རེད། གཞུང་ལ་བཏབ་རྒྱུ་སྒོག་པ་དེ་ཡིན་ན་ཡང་ག་རེ་ལབ་དགོས་རེད། དེ་ཁོག་སྟོང་དེ་སྦོམ་པོ་བྱས་ནས་སྐྱེ་ཡི་འདུག་སྦོམ་པོ་བྱས་ནས་སྐྱེ། ཁོ་ལ་ཡལ་ག་འདྲ་བོ་གས་དགོས་ཀྱི་མི་འདུག་ཁོ་རང་རང་རེད་ད། ཨ་ནི་རྩ་བ་དེ་ལ་ནི་སྒོག་པ་རྡོག་རྡོག་དཀར་པོ་དེ་ཡོད་ར། འོ་དེ་རེད། ཨ་ནི་ད་ལྟ་རི་ལ་སྐྱེ་རྒྱུ་སྒོག་པ་དེ་ཡིན་ན་ཁོ་ལ་སྒོག་པ་དཀྱིལ་མ་ལ་ཡ་སྒོག་པ་ད་ག་རང་སྐྱེ་ར། ཁོག་སྟོང་པ་ཡོད་རྒྱུ་དེ་བྱས། ཨ་ནི་གཡས་གཡོན་ལ་ལོ་མ་དེ་ཏིས་རྫིང་བུ་ལོ་མ་འདྲ་བོ་རྫིང་བུ་འདྲ་བོ་ཅིག་ཡོད་ར། རྫིང་བུ་ལས་ཏིས་ཕྲ་བྱས་མཐུག་ག་བྱས། ཨ་ནི་ཁ་དོག་དེ་སྐྱ་བ་ཡོད་ར། རྫིང་བུ་ཡིན་ན་རྦད་དེ་ལྗང་ནག་ར། ཁོ་རང་ལྗང་ག་ར། ལྗང་ག་བྱས། ཨ་ནི་སྒང་སྒང་ལ་ཨ་ནི་མེ་ཏོག་དེ་རྒན་གོག་ཆགས་དུས་ཙམ་པ་ལ་ཨ་ནི་སྤུ་འདྲ་བོ་སྤུ་དཀར་པོ་འདྲ་བོ་ཅིག་ཆགས་ཀྱི་རེད། འོ་དེ་རེད། ཨ་ནི་དེ་དྲི་མ་དཔེ་ངར་མ་ཡོད་རེད་ད། ང་ཚོ་ཕ་ཡུལ་ལ་དེ་ཞེ་དྲག་ཟ་ཡི་མ་རེད། དེ་ཟ་མཁན་ཁོ་རང་ཡོད་ཀྱི་མ་རེད་ད་ཕལ་ཆེར། ཡིན་ནའི་དེ་ཟ་བ་ཡིན་ན་ར་ང་དེ་ཟ་མྱོང་ཡོད་ཡང་། དེ་རི་སྒང་ལ་དེ་གང་བྱུང་མང་བྱུང་ཟ་དེ། ཨ་ནི་འོ་དེ་གི་དེ་ཡང་ང་ཚོ་གི་གཞུང་ལ་སྐྱེ་རྒྱུ་བཏབ་རྒྱུ་གི་སྒོག་པ་ཅིག་ཡོད། དེ་ནང་བཞིན་མང་པོ་དེ་འདྲ་བླུག་གི་མ་རེད། ཁོ་ར་དེ་ག་རེ་ཟ་ཏིས་རོབ་ཙམ་བརྡུངས་ནས་ཨ་ནི་ག་རེ་ལོ་མ་དེ་ཡིན་པ་ཡིན་ན་རོབ་ཙམ་ཅིག་ཞིབ་ཞིབ་བཟོས་ནས་ཨ་ནི་ཁོ་བླུགས་པ་ཡིན་ན་དྲི་མ་དཔེ་དེ་ཡོད་རེད། དྲི་མ་ག་ལབ་དགོས་རེད། དྲི་མ་ཆེན་པོ་ལབ་དགོས་རེད། ད་མང་པོ་བླུག་དགོས་མ་རེད། ཉུང་ཉུང་ཅིག་བླུགས་ན་དྲི་མ་དཔེ་ཁྱབ་འགྲོ་ཡི་རེད། འོ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་དེ་བརྔོས་པ་ཡིན་ན་ར་རྩ་བ་དེ་མར་བརྔོས་པ་ཡིན་ན་རི་སྐྱེས་སྒོག་པ་དེ་ཡི་རྩ་བ་དེ་མར་བྲུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་གཞུང་ལ་བཏབ་རྒྱུ་སྒོག་པ་དེ་ཡིན་ན་རྩ་བ་དེ་ལ་སྒོག་པ་དཀར་པོ་དེ་ཨ་ནི་དཀར་པོ་རིལ་རིལ་དེ་འདྲའི་རྡོག་རྡོག་མང་པོ་འདུག་ཨ། མང་པོ་མཉམ་དུ་འདུག་ཨ། ཁོ་ལ་ཡིན་ན་རྩ་བ་དེ་ལ་ཡང་ན་གཉིས་འདྲ་བོ་ཡོད་རེད། ད་ཡང་བཟོ་ལྟ་དེ་ཚོ་ཡང་ཏིས་ཏིས་ཁོ་ནར་ན་ཚ་ཡི་གི་རེད་མ་གཏོགས་འདྲ་བོ་ཡོད་རེད། ཁ་དོག་དེ་ཚོ་ད་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཡོད་རེད། ཨ་ནི་ཡིན་ན་ཡང་རི་སྐྱེས་སྒོག་པ་དེ་རྩ་བ་མར་བརྔོས་པ་ཡིན་ན་རྩ་བ་ནང་ལ་དཀར་པོ་རྡོག་རྡོག་དེ་ཡང་ན་རྐང་གཉིས་ཡང་ན་གསུམ་དེ་ལས་མང་བ་ཡོད་མ་རེད། ད་གཞུང་ལ་ང་ཚོ་གི་བཏབ་རྒྱུ་དེ་ལ་ཡིན་ན་སྒོག་པ་དེ་མང་པོ་ཞིག་འདུག་འོ་དེ་རེད། ད་ག་ནང་བཞིན་ད་རྫིང་བུ་ཡོད་ར། རྫིང་བུ་དེ་ནི་ང་ཚོས་བེད་སྤྱོད་མང་པོ་གཏང་གི་རེད། རྫིང་བུ་དེ་མང་ཆེ་བ་བྲག་མཚམས་དུ་ལ་མང་པོ་སྐྱེ་གི་འདུག་ཨ་ནི་ཁ་ཤས་བྲག་ཡིན་པ་ཅིག་ལ་ཡང་བྲག་གཉིས་ཀྱི་བར་དུ་དེ་འདྲས་ལ་མང་པོ་སྐྱེ་གི་འདུག་བྲག་གཉིས་ཀྱི་བར་དུ་ལ་སྤང་ལྷེབ་ཙེ་ལྷེབ་ཙེ་ཡོད་རྒྱུ་དེ་ཚོ་ལ་མང་པོ་སྐྱེ་གི་རེད། ད་དེ་རྫིང་བུ་དེ། རྫིང་བུ་དེ་ང་ཚོས་ད་ཕལ་ཆེར་ཡིན་ན་མིན་ན་འགྲོ་མང་ཤས་གཏང་གི་ར། ད་ཁ་ལག་ག་ས་ནས་རྫིང་བུ་ཕལ་ཆེར་དམིགས་བསལ་གྱི་ད་ལྟ་ང་རའི་མྱོང་བ་བྱས་པ་ཡིན། ད་ལྟ་ང་ཚོ་གི་ཞོག་ཁོག་རྡོག་རྩ་རྒྱག་ཡ། ཞོག་ཁོག་རྡོག་རྩ་རྒྱག་དུས་ཙམ་པ་རྫིང་བུ་དེ་དཔེ་མང་པོ་བེད་སྤྱོད་གཏང་གི་ར། ཁོ་ཞིམ་པོ་འདྲ་བོ་ཅིག་ཡོད་རེད། རྫིང་བུ་དེ་དང་ག་ཟེ་དེ་གཉིས་མཉམ་དུ་ཨ་ནི་ཞོག་ཁོག་ཁ་ཤས་རྒྱོ་དེ་གི་ནང་ལ་བླུགས་བྱས་ཡིན་ར། ཨ་ནི་ཆུ་འོག་ལ་ནི་ཆུ་ཉུང་ཉུང་ཅིག་མ་ཤི་ཡོད་མ་རེད། ཨ་ནི་ཀ་ཡ་ཀོ་ནང་ལ་ཕུ་བརྒྱབ་བཞག་པ་ཡིན་ན་ཞོག་ཁོག་དེ་ཞིམ་པོ་ཞེ་པོ་ཆགས་འགྲོ་ཡིན་ར། འོ་དེ་འདྲ་རེད། ཨ་ནི་སྤྱིར་བཏང་ཁ་ལག་མང་ཆེ་ཤོས་ལ་ད་རྫིང་བུ་དེ་ད་ག་བ་ག་ས་ལ་འགྲོ་ཅིག་ཁོ་ག་བ་བཏང་བཏང་འགྲོ་ཅིག་རོ་དེ་རྒྱག་གི་རེད། ད་དེ་ངས་དེ་ནི་མ་དྲི་མ་ནང་ལ་བཏང་ཤག་ཤག་ཁོ་རི་ལ་སྐྱེ་རྒྱུ་སོང་ཙང་། གཞན་པ་ཅིག་བཏང་དངོས་གནས་བྱས་ན་དེའི་ཁ་སང་ངོ་ཤེས་པའི་སྐབས་སུ་ལ་འགྲོ་དགོས་ཡ་འགྲོ་ཅི་རེད། འོ་ལགས་སོ། ཨ་ནི་རྣམ་པ་ཚོ་ད་ད་རེས་ད་ག་རང་ཡིན། ཨ་ནི་ད་རེས་དེ་ནི་མ་ཞོ་ཞོ་ཅིག་ཉིན་ཁ་ལོ་རེ་ཁྲ་རྒྱལ་པོ་ཞོ་ཅིག་རམ་མ་སོང་། དེང་སང་ཉི་མ་ཁ་ཤས་ཏིས་མ་སྨན་ཁང་ལ་རོགས་པ་འགྲོ་འགྲོ་དེ་འདྲ་བྱས་ནས་ལས་ཀ་འགྲོ་མང་པོ་ཞིག་འདུག་ནི། ད་དེ་ནི་མ་ཁ་ལོ་རེ། སྤྱིར་བཏང་ཕ་ནི་ཚུར་སྨན་དེ་ནི་ཏིས་ཏིས་ལྟ་རེ་ཡིན་ན་ཡང་ཁོ་ཞི་བོ་ཚུར་ཚོགས་འདུར་འགྲོ་ཆེ་ཁྲ་རྒྱལ་པོ་དེ་འདྲ་ཁྱེད་བྱུང་མ་སོང་། ཨ་ནི་སྤྱིར་བཏང་ད་ཁྲ་རྒྱལ་པོ་དེ་ཁ་སང་ཉི་མ་ཤེས་ཚར་བ་སོང་ཙང་ད་རེས་མཇུག་སྡོམ་སོང་ཙང་ཁོ་མཇུག་སྡོམ་དེ་མདོར་བསྡུས་རང་རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་ད་ད་རེས་ད་ག་རང་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། ད་དེ་ནས་ང་ཚོ་གི་ད་ལྟ་ཕ་ཡུལ་གི་ད་ཟས་རིགས་ཡིན་ནའི་རེད། སྔོ་རིགས་ཡིན་ནའི་རེད། འོ་ཡ་རྩི་ཤིང་རིགས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་དེ་ཚོ་གི་ད་ཁ་སང་གི་ང་ཚོ་གི་ཁ་སང་དེ་སྔོན་ལ་ང་ཚོ་གི་འགྲོ་སྐྱོད་ཀྱི་བགྲོ་གླེང་འདི་གའི་ཚོགས་སྐྱོད་འདི་གའི་ད་མཇུག་སྡོམ་དེ་ཡོངས་སུ་རྫོགས་པ་འགྲོ་ཅིག་ཡིན། ད་ད་རེས་ད་ཚང་མ་འགྲོ་ཅིག་ཚར་རེད། ད་རང་ད་རེས་ད་མཇུག་སྡོམ་མཐའ་མ་དེ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ང་ཚོ་ཡང་རྗེས་མ་ག་ལེ་ག་ལེ་མཇལ་ཡོང་།